ད། དེ་རིང་ང་ཚོ་ག་རེ་སྦྱང་ཡ་རེད་ཟེར་ན། ད་གཙོ་བོ་འདི་འདི་སྐོར་ལ་སྦྱང་ཡ་རེད། ག་རེ་ཟ། མིང་གཞི། མིང་གཞི་ཡི་གེ་དེ་ག་འདྲའི་ཡིན་མིན་དེ་ངོ་ཤེས་ཡ་ཆེད་དུ་སྦྱང་ཡ་རེད་ད། སྤྱིར་བཏང་དེའི་ནང་གི་གོ་རིམ་ཅིག་ཡོད་རེད། དང་པོ་དེ་ལ་སྔོན་འཇུག་ཟེར་བྲིས་འདུག་ཨ། གཉིས་པ་དེ་ལ་ཡ་རྗེས་འཇུག་ཟེར་བྲིས་འདུག་ཨ། མར་རྗེས་འཇུག་ཟེར་ཁོ་དགོངས་དག་མིང་གཞི་བྱས། གསུམ་པ་དེ་ལ་ཡ་རྗེས་འཇུག་བྱས། བཞི་པ་དེ་ལ་ཡ་དེ་ཟེར་བྲིས་འདུག་ཨ། ག་རེ་ཟ། ཡང་འཇུག་ཟེར་བྲིས་འདུག་ཨ། ཨང་ཀི་འདྲ་བོ་གཅིག་ཡིན་ན། ཨང་ཀི་གཅིག་གཉིས། གསུམ། བཞི། འོ་འདི་བཞི་གི་བང་རིམ་གྱི། ཨང་ཀི་བཞི་གི་བང་རིམ་འདི་ཁྱེད་རང་ག་དུས་ཡིན་ན་ཏག་ཏག་ཅིག་བློ་ལ་ངེས་ན་ཡག་པོ་ཡོད། སྔོན་འཇུག་མིང་གཞི། རྗེས་འཇུག་ཡང་འཇུག་འདིའི་གོ་རིམ་འདི་ནམ་རྒྱུན་ང་ཚོ་ཡི་གེ་ཚིག་འདི་འདྲ་བྲིས་ཀྱི་རེད་བ། བྲིས་དུས་ཙམ་པ་ལ་ཨ་ནི་ཡི་གེ་འདི་ནང་གི་བང་རིམ་འདི་ག་རེ་ཡིན་པ་དེ་འདི་གཞི་བཟུང་བྱས་འགྲོ་གི་རེད་བ། ཡི་གེ་འདི་གལ་སྲིད་སྔོན་འཇུག་མིང་གཞི། རྗེས་འཇུག་ཡང་འཇུག་ཚང་མ་ཡོད་ཀྱོག་གི་ཡི་གེ་འབྲུ་བཞི་འདི་མཉམ་པོ་ཅིག་ཡོད་པ་ཡིན་ན། དང་པོ་ཡི་གེ་དེ་ལ་ག་དུས་ཡིན་ན་སྔོན་འཇུག་རེད། གཉིས་པ་དེ་མིང་གཞི་ཆགས་འགྲོ་གི་རེད། གསུམ་པ་དེ་རྗེས་འཇུག་བྱས། བཞི་པ་དེ་ཡང་འཇུག་ཆགས་འགྲོ་གི་རེད་བ། ཡི་གེ་འབྲུ་བཞི་འདུག་མཐོང་གི་འདུག་ན། ཡི་གེ་འབྲུ་བཞི་ཕར་འཕྲེད་ལ་ཁ་ཐུག་འགྲོ་མཁན་དེ་བརྩི་དགོས་རེད་ད། ཡི་གེ་འབྲུ་བཞི་འདུག་མ་ཁ་ཐུག་ཕར་འདུག་འགྲོ་མཁན། གོ་སོང་། མ་གཏོགས་ཡི་གེ་ཡར་མར་ཡོད་ན་བརྩི་གི་མ་རེད། གོ་སོང་། ཡི་གེ་ཙག་རྒྱག་གི་ར། དཔེར་ན་ར་མགོ་ལ་མགོ་ས་མགོ་ཟེར་དང་། མ་གི་བ་ཡ་བཏགས་ར་བཏགས་ལ་བཏགས་ཟེར་དང་། སྒང་ལ་ཡ་གི་གུ་ཞབས་ཀྱུ་འགྲེང་བུ་ཟེར་སྦྱོར་བ་བ་སུ་བ་སུ་འདི་ཚོ་བརྩི་ཡ་མ་རེད། འདི་ཚོ་ཡང་ཡར་མར་འགྲོ་གི་རེད་བ། ཁོ་ཡར་མར་འགྲོ་གི་མ་གཏོགས་ཕར་ཚུར་འགྲོ་གི་མི་འདུག་བ། ཡི་གེ་ཕར་འགྲོ་མཁན་དེ། ཡི་གེ་འདུག་སེ་ཕར་འཕྲེད་ལ་འགྲོ་གི་རེད་བ། ད་དཔེར་ན། ག་འདྲ་རེ་བ་བཞག་དགོས་རེད་དེ་ཨ། འདུག་སེ་བྱས་ན་ང་ཚོ་དང་པོ་དེ་མ་ཅིག་བསུབ་དགོས་ཨ། དེ་མ་ཅིག་བསུབ་ནས་ཡང་བསྐྱར་ཅིག་བྲིས་དགོས་ང་ཚོ། འདུག་སེ་བྱས་ན་བསུབ་བྱས། འོ་འདིར། འོ་ཡ། ད་ཡི་གེ་འདི་དཔེར་ན་དེའི་ཡི་གེ་ཅིག་བྲིས་འདུག་བ། འདི་ངས་དབུ་ཅན་ནང་ལ་བྲིས་བཞག་ཡོད། དེ་ག་ཚར་སོང་ད་ག་སེ་ངས་ད་ཨའི་པེཌ་ནས་ཕར་ད་ག་སེ་བྲིས་པ་ཙམ་ཅིག་རེད། དེ་ལ་ང་ལ་དབུ་མེད་ཐོན་གྱི་ཡོད་མ་རེད། མ་གཏོགས་གཞན་བ་དེ་ཆ་ཚང་ངས་དབུ་མེད་ནང་བྲིས་འདུག་བ། དབུ་མེད་ནང་བྲིས་ཡོད། ད་གང་འདི་ངས་ཡི་གེ་ཀློག་པ་ཡིན་ན། མིང་གཞི་ངོ་སྤྲོད་པའི་སློབ་ཚན་ལབ་འདུག་བ། ད་ཁྱེད་རང་ཚོ་ལ་ཡ་ཁ་སང་གཟའ་སྤེན་པ་ལ་ངས་བསླབ་དེ་གཙོ་བོ་དེ་ད་འདི་བསླབ་དེར། མིང་གཞི་ངོ་སྤྲོད་པའི་སློབ་ཚན། ད་ངས་ཁྱེད་རང་ལ་དེ་རིང་ག་རེ་བསླབ་དགོས་རེད་ཟེར་ན། སྔོན་འཇུག་མིང་གཞི། རྗེས་འཇུག་ཡང་འཇུག་ཟེར་ཡི་གེ་འབྲུ་བཞི་དེའི་ནང་ལོགས་ནས་གཙོ་བོ་དེ་མིང་གཞི་ཡི་གེ་དེ་དེ་རིང་ག་རེ་རེད་ཟེར་གྱི། ད་འདི་ངོ་སྤྲོད་བྱེད་ཀྱི་ཆེད་དུ་ཁྱེད་ཚོ་བསླབ་ཀྱི་ཡོད། མིང་གཞི་ཡི་གེ་ངོས་འཛིན་ངོ་སྤྲོད་པ་ཟེར་ན་ཁྱེད་རང་ཚོ་ངོ་ཤེས་ཡས་ཀྱི་ཆེད་དུ་ངེད་ཀྱིས་ད་རྩིས་སྤྲད་ཀྱི་ཡོད་པ་ཡིན་ཙང་ངོ་སྤྲོད་ཟེར་བ། མིང་གཞི་ཡི་གེ་འདི་རེད་ད་ཟེར་ནས། ཨ་ནི་ངེད་ཀྱིས་ཁྱེད་རང་ཚོ་ལ་ཡ་ཕར་སྤྲད། རྩིས་སྤྲད་དུ་མ་སོང་ན་རྩིས་དེ་ཕར་སྤྲད། རྩིས་སྤྲད་ནས་ཁྱེད་རང་ཚོ་གིས་ད་མིང་གཞི་ཡི་གེ་འདི་རེད་འདུག་ཟེར་ནས་ངོས་འཛིན་པ་བྱས་པ་ཡིན་ན་ཨ་ནི་ངོ་སྤྲོད་པ་རེད་བ། མིང་གཞི་ཡི་གེ་ངོ་སྤྲོད་པའི་ད་འདིའི་སྦྱང་ཡས་ཀྱི་སློབ་ཚན་ཅིག་ཡིན་ཙང་མིང་གཞི་ངོ་སྤྲོད་པའི་སློབ་ཚན། ད་འདི་འདྲ་འདྲ་ཅིག་ཡིན་ད། འོ་རེད། ཁྱེད་རང་ཚོ་མིང་གཞི་ཡི་གེ་ངོ་ཤེས་ཡས་ཀྱི་ཆེད་དུ་ངེད་ཀྱིས་རྩིས་ཤིག་སྤྲོད་པ་ཡིན་ཙང་མིང་གཞི་ཡི་གེ་ངོ་སྤྲོད་བྱས། ད་འགྲོ་སྟངས་འདི་བྱས། ད་དེའི་ནང་ལོགས་ནས་མིང་གཞི་ཡི་གེ་ངོ་ཤེས་པ་ལ། ག་རེ་ག་རེ་ཧ་གོ་གི་རེད་ཟེར་ན། རྗེས་མ་མིང་གཞི་ཡི་གེ་འདི་ཡི་གེ་གཅིག་ལ་མིག་ལྟ་ཡོང་དུས། མིང་གཞི་ཡི་གེ་ཡིན་མིན་ག་རེ་ག་རེ་ལྟ་དགོས་ཟེར་ན། ད་དེ། དེའི་ནང་བྲིས་བཞག་ད་ངས་འདི་མ་དེ་མིང་གཞི་ཡི་གེ་འདི་རེད་བ། ད་དེའི་ས་ཆ་འདི་ནང་ལ་ལྟ། འདི་ནི་མ་ལྟ། འདི་ངས་འདི་དེ་མིང་གཞི་ཡི་གེ་འདི་ལྟ་ད་དེ་ལྟ་ཨ། ངས་འདུག་ལྟ་ཞིག་རྒྱབ། འདུག་ལྟ་རྒྱབ་དོ་དེ། འོ་ད་དེ་ཚོ་ཆ་ཚང་ག་རེ་ཡོད་པ་རེད། ག་རེ་བྱས་པ་ཅིག་ཡི་གེ་འདི་འདྲ་ཅིག་མཐོང་པ་ཡིན་ན། ད་མིང་གཞི་ཡིན་ཤག་ཤག་རེད་ད། ད་ཁྱབ་རེད། ང་ཚོ་དཔེ་ཆ་གི་སྐད་ཆ་བཤད་སྟངས་མ་སོང་ན། མཚན་ཉིད་པའི་སྐད་ཆ་བཤད་སྟངས་མ་སོང་ན་ད་མིང་གཞི་ཡིན་པས་ཁྱབ་རེད་ད། ད་ང་ཚོ་ཁ་སྐད་ར་ཅིག་ཡིན་ན་མིང་གཞི་ཡིན་ཤག་ཤག་རེད་ད། ག་འདྲ་བྱས་ནས་མིང་གཞི་ཡིན་པ་ཆགས་ཀྱི་རེད་ཟེར་ན། ཡི་གེ་ང་ཚོ་ཡི་གེ་འདུག་སེ་མིག་ལྟ་ཡོང་དུས་ཙམ་པ། ཡི་གེ་དེའི་སྒང་ལ་ཡ་གི་གུ་ཅིག་ཡོད་པ་ཡིན་ན་ཁོ་ཡི་གེ་འདི་ཡོད་ས་ཡི་གེ་འདི་མིང་གཞི་ཡིན་པའི་རྟགས་སྟོན་ཚར། ད་ག་ནང་བཞིན་གཅིག་པ་གཅིག་རྐྱང་ཡང་འཇུག་མ་ས་འདི་ཡི་ག་ས་ཞབས་ཀྱུ་ཡོད་ན་ཡང་འདྲ། འགྲེང་བུ་ཡོད་ན་ཡང་འདྲ། ན་རོ་ཡོད་ན་ཡང་འདྲ། འདི་ཚོ་ཤེས་བྱེད་ཀྱི་གཅིག་ཡོད་ན་ཚང་མ་ཡོང་གི་མ་རེད་བ། ད་གཅིག་ཡོང་གི་རེད་བ། ག་དུས་ཡིན་ན་ཁོ་ཚོ་ཚང་མ་རེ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 ་ཡོང་གི་རེད་བ། ཁོ་ཚོ་གཉིས་མཉམ་པོ་ཡོང་གི་མ་རེད་བ། གཅིག་སླེབས་ཚར་དུས་དེའི་ཡི་གེ་ཡོད་ས་གི་ཁོ་ཡར་མར་བལྟ་དགོས་རེད་ད། ཡར་མར། དེའི་ཡི་གེ་གཅིག་དེའི་ཡི་གེ་གཅིག་དེའི་ཡི་གེ་གཅིག་དེའི་ཡི་གེ་འདྲ་ཡོད་པ་ཡིན་ན། འདི་ཡི་གེ་ཡོད་ས་དེ་གི་ས་ཆ་དེ་མིང་གཞི་གི་ས་ཆ་རེད་བ། ཁོ་ཕར་འཕྲེད་ལ་བརྩི་དགོས་རེད་བ། ཕར་འཕྲེད་ལ་འགྲོ་དུས་ཙམ་པ་ལ་ནི། དེ་ལ་ཡ་དེ་རེད་བ། དཔེར་ན་འདུག་སེ་ནས་བཞི་ཡོད་པ་ང་ཚོ། གཅིག་གཉིས་གསུམ་བཞི་བྱས་ར། འདུག་སེ་འདྲ་བོ་བྱས་པ་ཡིན་ན། དེ་ལ་སྔོན་འཇུག་རེད། དེ་མིང་གཞི་རེད་བ། དེ་རྗེས་འཇུག་རེད་བ། དེ་ཡང་འཇུག་རེད་བ། བཞི་འདུག་སེ་སླེབས་སོང་ཨ། བྱས་ཙང་པ་ལ་ད། དེ་གཉིས་པ་དེ་མིང་གཞི་ཡིན་པ་ང་ཚོ་དེ། བྱས་ཙང་དེ་གཉིས་པའི་གི་ས་ཆ་འདི་ན་ཡོད་ཀྱོག་ཡི་གེ་འདི་ཆ་ཚང་མིང་གཞི་གི་ས་ཆ་ནང་ལ་བསྡད་པ་ཡིན་ཙང་ཚང་མ་མིང་གཞི་ཡི་གེ་ད་རེད་ལབ་མ་རེད། མིང་གཞི་ཡི་གེ་གཙོ་བོ་ཡི་འདི་ནང་གི་ཡི་གེ་གཙོ་བོ་དེ་ག་རེ་འདུག་ག་རེ་ལ་ཨ་ནི་ཁོ་ཚོས་གི་ད་མང་རུ་བཏང་འདུག་ཡ། ཡ་ཙག་རྒྱག་དགོས་ས་ཙག་རྒྱག་མ་གི་བ་ནས་ཡ་བཏགས་དགོས་ས་བཏགས། གི་གུ་འགྲེང་བུ་བཞག་རེ་ག་རེ་བཏགས་གི་ཡོད་ན་འདི་བཏགས་ས་གི་ཡི་གེ་གཙོ་བོ་དེ་ག་རེ་རེད་འདུག་འདི་ཡི་གེ་དེ་ལ་མིང་གཞི་ཡི་གེ་བྱས། འགྲིག་སོང་ཨ། བྱས་ཙང་ད་འདི་ཡི་ཙག་རྒྱབ་ས་གི་ཡི་གེ་དེ་ག་རེ་ག་རེ་སླེབས་ཀྱི་རེད་ཟེར་ན། གི་གུ་དེ་འདུག་བ། གི་གུ་བྱས། ཞབས་ཀྱུ་བྱས། འགྲེང་བུ་བྱས། ན་རོ་དེ་འདྲའི་སླེབས་ཀྱི་རེད། འོ་ཡང་སྐབས་རེ་ག་རེ་ཡོད་རེད་ཟེར་ན་དེ་ལ་དེ་འདུག་བ་དེ། དེ་ད་ར་མགོ་ལ་མགོ་ས་མགོ་བྱས་གསུམ་འདུག་བ། དེ། མགོ་ཅན་ཡི་གེ་དེ་སླེབས་ཀྱི་རེད་མཚམས་མཚམས། མཐོང་སོང་། ར་མགོ་ལ་མགོ་ས་མགོ་ཟེར་ཡི་གེ་དེ་ད། དེ་ལ་ར་ཅིག་འདུག་བ། དེ་ལ་འདུག་བ། དེ་ས་འདུག་བ། ར་མགོ་ལ་མགོ་ས་མགོ་ཟེར། འདི་འདྲའི་སླེབས་ན་ཡང་འདི་ཡི་གེ་འདི་མིང་གཞི་ཡིན་པའི་རྟགས་སྟོན་ཚར། དཔེ་འདྲ་བོ་ཆ་བཞག་ན་ས་ཀ་བཏགས་སྐ་ཟེར་རོ་དང་ལ་ཀ་བཏགས་ལྐ་ཟེར་དང་། ཡང་ན་ར་ཀ་བཏགས་རྐ་ཟེར་དེ་སླེབས་འོང་ཙམ་པ་ལ། ར་བཏགས་ར་མགོ་ལ་མགོ་ས་མགོ་ཅིག་སླེབས་ཚར་འདུག་བ། ད་འདི་ཀ་འདི་མིང་གཞི་ཡིན་པའི་རྟགས་སྟོན་པ་རེད། ད་གང་གི་ཡི་གེ་འདྲ་བོ་ཆ་བཞག་ན་ཀ་གི་གུ་ཀི་ཟེར་ཅིག་སླེབས་འོང་དུས་ཙམ་པ་ལ། ཀ་འདི་མིང་གཞི་ཡིན་པ་སྟོན་ཚར་བ། ད་དཔེར་ན་ཡ་ད་ཀ་འདི་ད་སྔོན་འཇུག་དང་རྗེས་འཇུག་མིང་གཞི་ཡང་འཇུག་མིན་པ་ཡིན་ཙང་ལམ་སང་དོགས་པ་ཟ་གི་འདུག་ན། ད་དཔེར་ན་ག་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ག་འདི་སྔོན་འཇུག་ལ་ཡོད་རེད། རྗེས་འཇུག་ལ་ཡོད་རེད་བ། ད་དཔེར་ན་ག་འདི་སྔོན་འཇུག་རེད་རྗེས་འཇུག་རེད་ལབ་ཙམ་པ་ལ་ག་གི་གུ་གི་ཟེར་ཅིག་མཐོང་ཡོང་དུས་ཙམ་པ་ལམ་སང་ག་གི་སྒང་ལ་གི་གུ་བཞག་ཚར་ཡིན་ཙང་ག་འདི་གི་གུ་ཡོད་ས་གི་ག་འདི་མིང་གཞི་ཡིན་པ་རྟགས་སྟོན་ཚར་རེད། ཁོ་རྗེས་འཇུག་མ་རེད། སྔོན་འཇུག་མ་རེད། ཡང་འཇུག་མ་རེད། ཁོ་མིང་གཞི་རེད་ཟེར་བ། འོ་དེ་རེད། ད་དེ་ག་ནང་བཞིན་གཅིག་པུ་གཅིག་རྐྱང་མ་གི་བ་ལ་བཏགས་ཡ་བཏགས་བྱས། ར་བཏགས་བྱས། ལ་བཏགས་ཟེར་གསུམ་འདུག་བ། ཡ་བཏགས་ར་བཏགས་ལ་བཏགས་གསུམ་ཡོད་བ་ང་ཚོ། ཡ་བཏགས་ཟེར་དུས་ཙམ་པ་ལ་ཀ་ཡ་བཏགས་ཀྱ་ཟེར་ཡ་དང་ཀ། དེ་ནས་ཁ་ཡ་བཏགས་ཁྱ་ཟེར་ད་གང་ལྟར་གཅིག་ཡ་བཏགས་ཡ་བཏགས་ཡ་བཏགས་ཟེར་ཚང་མ་བཏགས། ཡི་གེ་ག་འདྲ་ཅིག་སླེབས་པ་ཡིན་ན། དེ་ཡི་གེ་ཡ་བཏགས་བཏགས་ས་ཡ་བཏགས་ས་གི་ཡི་གེ་དེ་འདི་ཆགས་པ་རེད། ག་རེ་ཟ། འོ་མིང་གཞི་ཡི་གེ་ཆགས་པ་རེད། ད་ག་ནང་བཞིན་གཅིག་པུ་གཅིག་རྐྱང་དེ། དེ་ལ་ར་འདུག་བ། དེ་ཡ་བྱས་ར་བྱས་ནས་དེ་ལ་འདུག་བ། ཡ་བཏགས་ར་བཏགས་ལ་བཏགས། དེ་འདྲའི་ཡི་གེ་ཅིག་བཏགས་ཀྱི་འདུག་ན་དེ་མིང་གཞི་བྱས། དེ་ས་ཆ་དེ་ལ་མིང་འདི་ས་ཆ་དེ་མིང་གཞི་རེད་བ། ཡང་སྐབས་རེ་ཡ་བཏགས་ར་བཏགས་མེད་པ་བྱས། ར་མགོ་ལ་མགོ་མེད་པ་རེད། གི་གུ་ཞབས་ཀྱུ་མེད་པ་བྱས། ཡང་མ་གི་བ་ལ་ཡ་འདི་འདྲའི་དོན་གོ་རེད། བ་བཏགས་དང་། ཨ་ནི། ད་བ་བཏགས་ཟེར་ན་ས་ད་བ་ཟུར་དང་འ་ཟུར་ཟེར་དེ་འདྲའི་ཡོང་གི་རེད་ཡི་གེ་ཅིག་འོ་དེ་འདྲའི་ཡོད་པ་ཡིན་ན་ཡང་འདི་ཡི་གེ་བཏགས་ས་དེ་ཡང་མིང་གཞི་ཆགས་འགྲོ་གི་རེད་ལམ་སང་། ཁོ་བཏགས་དུས་ཙམ་པ་ཁོ་མིང་གཞི་ཆགས་འགྲོ་གི་རེད། བྱས་ཙང་ད་མིང་གཞི་ཡིན་མིན་གྱི་ཡི་གེ་རྟགས་རྒྱབ་ས་མང་པོ་འདུག་བ། ད་རྟགས་དེ་ཚོ་ཚང་མ་ཁྱེད་རང་ཧ་གོ་བ་ཡིན་ན་རྗེས་མ་ཡི་གེ་དེ་འདྲའི་རྟགས་དེ་འདྲ་ཅིག་མཐོང་སོང་ན་གི་གུ་ཞབས་ཀྱུ་འགྲེང་བུ་རྟགས་ཅིག་ཕ་གི་ན་སླེབས་སོང་ན་ལམ་སང་དེ་ལ་མིང་གཞི་ལབ་ཆོག་ཆོག་ཡོད་རེད། ཡ་བཏགས་ར་བཏགས་ལ་བཏགས་བྱས་ན་ལམ་སང་ལབ་ཆོག་ཆོག་ཡོད་རེད། ར་མགོ་ལ་མགོ་ས་མགོ་ཅིག་སླེབས་སོང་ན་དེ་ལམ་སང་མིང་གཞི་རེད་ཤག་ལབ་ཆོག་ཆོག་ཡོད་རེད། དེ་ནས་ད་ག་ནང་བཞིན་མ་གི་བ་དེ་ལ་ཡ་བ་ཟུར་དང་འ་ཟུར་སླེབས་པ་ཡིན་ན་དེ་ཡང་མིང་གཞི་རེད་ལབ་ཆོག་ཆོག་འདུག་བ། འདུག་སེ་བྱས་ད་ང་ཚོ་ཆེ་རུ་བཏང་ཡིན་ད། དེ་ནས་དེ་ལ་སླེབས་སོང་བ། ད་ང་ཚོ་དེ་རེད་ད། དེ་ལ་ཡ་ག་རེ་འདུག་ངས་ག་རེ་ཁྲིད་འདུག་ཟེར་ན། ཡིག་འབྲུ་རྐྱང་པ་ཞིག་ལ་ཟེར་ལབ་ད། ཡིག་འབྲུ་རྐྱང་པ་ཞིག་ལ་ཡོད། རྐྱང་པ་ཞིག་ཡོད་ན། ཡི་གེ་འབྲུ་རྐྱང་པ་ཞིག་ལབ་པ་ཡིན་ན་དཔེར་ན་འདི་ནང་བཞིན་རེད་བ། ཨ་མ་ཨ་མ་སོགས་རེ་ཞིག་ལབ་ཡིན་ན་ཨ་ཟེར་ཙམ་ཁོ་རང་ཡི་གེ་གཅིག་རང་ཅིག་རེད་དོ། མ་ཟེར་ན་ཁོ་རང་ཡི་གེ་གཅིག་རང་བྱས་ན་ཚེག་དུང་ཞིག་བྲིས་ཀྱི་འདུག་བ། དེ་འདྲའི་ཡི་གེ་གཅིག་སླེབས་ཀྱི་འདུག་འབྲུ་གཅིག་སླེབས་ཀྱི་འདུག་ན་ད་ཁོ་མིང་གཞི་ཡིན་པ་རེད་ད། ཁོ་རྙོག་དྲ་ཡོད་མ་རེད། རྩོད་པ་ཡོད་མ་རེད། ཡི་གེ་གཅིག་མ་གཏོགས་ཡོད་མ་རེད། ཁོ་མིང་གཞི་ལ་སྤྲད་དགོས་རེད། མིང་གཞི་ཡི་གེ་དེ་ག་དུས་ཡིན་ན་ཡོད་པ་རེད་བ་ཅིག་རེད། ཡི་གེ་འབྲུ་ཉུང་ཉུང་ག་དུས་ཕྱིན་ན་དེ་ལ་མིང་གཞི་ཡོད་པ་རེད། ད་སྔོན་འཇུག་ཟེར་མཁན་དེ་སྐབས་རེ་ཡོད་ཡོང་གི་རེད། སྐབས་རེ་མེད་པ་ཆགས་འགྲོ་གི་རེད། རྗེས་འཇུག་དེ་ཡང་གཅིག་པ་གཅིག་རྐྱང་རེད། སྐབས་རེ་ཡོད་པ་ཡོང་གི་རེད། སྐབས་རེ་མེད་པ་ཡོང་གི་རེད། ཡང་འཇུག་དེ་ཡང་དེ་ནང་བཞིན་ཡོད་པ་ཡོང་གི་རེད། མེད་པ་ཡོང་གི་རེད། ཡིན་ནའི་མིང་གཞི་མེད་པ་ཟེར་དེ་ཡོང་ཡ་ཡོད་མ་རེད་ད། ད་ཡིག་མིང་གཞི་དེ་མེད་ཡོང་དུས་ཕ་གི་ལ་ཚིག་ཁོ་རང་མེད་རེད། ད་ཡི་གེ་ཁོ་རང་ཕྱིན་ནས་མེད་པ་རེད་བ། བྱས་ཙང་མིང་གཞི་ཡོད་པ་རེད། བྱེད་དུས་ཙམ་པ་ད་ཡི་གེ་འབྲུ་རྐྱང་པ་ཅིག་སླེབས་པ་ཡིན་ན་མིང་གཞི་ཐོབ་ཐང་ཡིན་པ་རེད། འོ་འདི་བྱས། ད་འདིའི་འཕྲོས་ནས་སྐད་ཆ་གཞན་དག་ཅིག་བཤད་པ་ཡིན་ན། ད་རྐྱང་པ་ལ་མིང་གཞི་ཡིན་པ་རེད་ཟེར་དུས་ཙམ་པ་ལ། ཡང་། འོ་རེད། ད་འདི་དེ་བཞག་ན་འགྲིག་ས་རེད། ཡི་གེ་འབྲུ་རྐྱང་པ་བྱས་ན་མིང་གཞི་ཡིན་པ་བྱས། འོ་འདུག་བྱས། དེ་ནས་འདི་འགྲིག་སོང་ཨ། དེ་ཡང་མིང་གཞི་ཡིན་པ་ཆགས་སོང་ཨ། ཡི་གེ་རྐྱང་པ་རེད་བྱས་ན། མིང་གཞི་ཡིན་པ་ཆགས་སོང་ཨ། དེ་ནས་ད་དེ་ལ་བལྟས་ཨ། དེ་ལ་བལྟས་པ་ཡིན་ན། ཡིག་མགོ་ལ་ཨ་ནི་མི་འཇུག་པའི་ཡི་གེ་20་གང་རུང་ཞིག་ཡོད་ན་ཟེར་ལབ་འདུག་བ། ང་ཚོ་ཡི་གེ་གཅིག་ཕ་གི་ནང་ལ་ཡ་དཔེར་ན། བསྟན་འཛིན་སོགས་རོ་ཅིག་བྲིས་པ་ཡིན་ན་འདི་མགོ་དེ་ཡི་གེ་མགོ་སྐོར་དང་ཡི་གེ་དེ་ག་རེ་སླེབས། བསྟན་འཛིན་ཟེར་ཡི་གེ་བྲིས་པ་ཡིན་ན་བསྟན་ཟེར་དེ་ལ་བའོ་ས་ཏ་བཏགས་སྟ་ན་བསྟན་རེད་བ། ཡི་གེ་དང་པོ་དང་པོ་དེ་ག་རེ་སླེབས་ཀྱི་འདུག་ཡི་གེ་མགོ་དེ་ལ་ཡ་བ་སླེབས་ཀྱི་འདུག་བ། བསྟན་ཟེར་ན། འཛིན་ཟེར་ལབ་པ་ཡིན་ན་འ་འོག་ཛ་གི་གུ་ཛི་ན་འཛིན་རེད་བ། འ་འོག་ཛ་གི་གུ་ཛི་ན་འཛིན་ཟེར་གྱི་ཡི་གེ་མགོ་མགོ་དེ་ལ་ཡི་གེ་དེ་ག་རེ་སླེབས་ཀྱི་འདུག་དང་ཤོས་ཡི་གེ་དེ་འ་ཆགས་ཀྱི་འདུག་བ། འོ་དེ་འདྲའི་ནང་བཞིན་གྱི་ད་རྗེས་མ་ཡི་གེ་མགོ་ཅིག་སླེབས་ཀྱི་འདུག་ན། ཡི་གེ་མགོ་དེ་ཡོད་ས་ཡི་གེ་དེ་ད་ལྟ་འ་དང་བ་དང་དེ་འདྲས་འདུག་བ། ད་དེ་མ་ཡིན་པ་བྱས། ཡི་གེ་དེ་ག་རེ་བྲིས་འདུག་ཡིག་མགོ་ལ་མི་འཇུག་པའི་ཡི་གེ་20་གང་རུང་ཟེར་ལབ་འདུག་བ། ང་ཚོ་མ་ཡང་ཀ་མད་30་ནང་ལོགས་ནས་ཡི་གེ་ཀ་ཁ་ག་ང་30་ནང་ལོགས་ནས་རྗེས་འཇུག་ཡི་གེ་10་ཡོད་རེད་བ། དེ་ཕར་ཕུད་ནས་དེ་མ་ཡིན་པའི་ལྷག་མ་ཡི་གེ་20་ཡོད་རེད་བ། དེ་འདྲའི་ཡི་གེ་20་དེ་ག་དུས་ཕ་གི་ལ་ཡི་གེ་མགོ་དེ་ལ་འཁོར་འདུག་ན། ཨ་ནི་ད་ག་རང་ཁོ་རང་ཡང་མགོ་དེ་མིང་གཞི་ཡིན་པ་ཆགས་ཆགས། མིང་གཞི་ཡིན་པ་ཐག་ཆོད་ཚར། ད་ཁོ་ལ་ཁོ་སྔོན་འཇུག་མ་ཡིན་པ་གསལ་པོ་རེད་བ། ཁོ་སུས་ཟེར། མི་འཇུག་པའི་ཡི་གེ་20་ཟེར་བ། ར། དེ་ཚོ་ཞིག་སླེབས་པ་ཡིན་ན་ད་ག་རང་རེད། དོ་ཡང་ཕྱོགས་གཞན་དག་ཅིག་ལྟ་ན་སྔོན་འཇུག་ཡི་གེ་བཅས་མེད་མ་ཡིན་གྱི་ཡི་གེ་ཞིག་འདུག་ན་མིང་གཞི་ཡིན་པ་རེད་བ། བྱས་ཙང་པ་ལ་ད་ཡི་གེ་འགོ་བཙུགས་དུས་ཙམ་པ་ལ་ཡང་ན་སྔོན་འཇུག་ནས་འགོ་བཙུགས་ཀྱི་རེད། སྔོན་འཇུག་དེ་ཡོད་ན། གལ་སྲིད་སྔོན་འཇུག་མེད་ན་མིང་གཞི་ནས་འགོ་བཙུགས་ཡས་ཡིན་པ་རེད། སྔོན་འཇུག་དང་མིང་གཞི་གང་ཡང་འགོ་མ་བཙུགས་པ་ཅིག་ཤར་རྒྱག་ཁོ་རང་རྗེས་འཇུག་དང་ཡང་འཇུག་ནས་འགོ་བཙུགས་པའི་ཡི་གེ་ཡོད་མ་རེད། དེ་འདྲས་ང་ཚོ་བོད་པའི་ཡི་གེ་ཡོད་མ་རེད་བ། གོ་སེ་ཤར་རྒྱག་ཁོ་རང་རྗེས་འཇུག་དང་ཡང་འཇུག་གཅིག་པུ་ཡིན་མཁན་དེ་འདྲ་ག་བ་ཡོད་རེད། ཡོད་མ་རེད་བ། ཡི་གེ་ད་རྗེས་འཇུག་དང་ཡང་འཇུག་གཅིག་པུ་གཅིག་པའི་ཡོད་མ་རེད། རྗེས་འཇུག་གཅིག་པུ་ཡོད་མ་རེད། སྔོན་འཇུག་གཅིག་པུ་ཡོད་མ་རེད། ཡང་འཇུག་གཅིག་པུ་ཡོད་མ་རེད། ཡིན་ན་མིང་གཞི་གཅིག་པུ་བྱེད་མཁན་ཡོང་གི་ཡོད་རེད། གོ་སེ། ད་གལ་སྲིད་སྔོན་འཇུག་ཡོང་པ་ཡིན་ན་སྔོན་འཇུག་མིང་གཞི་མཉམ་པོ་ཡོང་ཆོག་གི་ཡོད་རེད། ཡང་འཇུག་དགོས་ཀྱི་ཡོད་མ་རེད། རྗེས་འཇུག་དགོས་མ་རེད། ཨ་ནི་མིང་གཞི་དང་མཉམ་པོ་ཁོ་གཉིས་གཅིག་པུ་བྱུང་ན་ཡོང་ཆོག་གི་རེད། ད་ག་ནང་བཞིན་ཡང་སྔོན་འཇུག་མ་ཡིན་པ་བྱས། སྔོན་འཇུག་མེད་པ་བྱས། ཡང་རྗེས་འཇུག་གཅིག་པུ་གཅིག་དང་མིང་གཞི་གཉིས་ཁོ་གཉིས་མཉམ་པོ་ཡོང་ཆོག་རེད། ཡང་ཡང་འཇུག་ཡོང་པ་ཡིན་ན་ཡང་འཇུག་ཟེར་མཁན་དེ་རྗེས་འཇུག་གི་རྗེས་ལ་སླེབས་དགོས་རེད་བ། ད་རྗེས་འཇུག་སླེབས་དགོས་དུས་མིང་གཞི་ཡོད་པ་ཡིན་ན། ད་ཡང་འཇུག་སླེབས་དགོས་ན་རྗེས་འཇུག་དང་མིང་གཞི་གཉིས་ཀ་ཡོད་དགོས་རེད་ད། འགྲོ་སྟངས་ཆགས་སོང་ང་། འོ་དེ་རེད། ད་མདོར་བསྡུས་ན། དེ་འདྲའི་མི་འཇུག་པའི་ཡི་གེ་20་གང་རུང་ཅིག་ཕ་རྒན་ལགས་ཀྱི་ཡི་གེ་མགོ་དེ་ལ་ཡི་གེ་འདི་འདྲ་ཞིག་སླེབས་ཀྱི་འདུག་ན་ལམ་སང་འདི་ཡི་གེ་འདི་ཤར་རྒྱག་ཁོ་རང་སྔོན་འཇུག་མ་ཡིན་པ་རྟགས་སྟོན་ཚར། དེ་ནས་ལམ་སང་མིང་གཞི་ནས་འགོ་བཙུགས་ནས་འགྲོ་ཚར་རེད། མིང་གཞི་ཡི་གེ་གཅིག་གོ་ཤེས་སོང་ང་། འདི་ཡས་འགྲིག་ཚར་སོང་ད། ད་ང་ཚོ་དེ་ལ་ལྟ། དེའི་ནང་ལ་ག་རེ་བྲིས་འདུག་ཡིག་འབྲུ་དང་པོ་གཉིས་ཀ་སྡེ་པ་གཅིག་པ་ཡིན་ན། ཡང་དེ་ཡང་མིང་གཞི་རེད། དཔེར་ན་ཡི་གེ་གི་འབྲུ་དང་པོ་གཉིས་དེ་ཟེར་ལབ་རེད་ད། དཔེར་ན་ད་ངས་ཡི་གེ་འབྲུ་དང་པོ་གཉིས་ལབ་པ་ཡིན་ན་ང་ཚོ་ནམ་རྒྱུན་སྔོན་མ་ངས་དཔེ་བཞག་བསྡད་དེ། ང་ཚོ་བོད་ཁ་བ་གངས་ཅན་ཟེར་གངས་ཡོད་རེད་བ། ང་ཚོ་ཕྱི་ལོགས་ལ་དགུན་ཁ་ལ་གངས་བབས་ཀྱི་རེད་བ། གངས་བབས་པའི་དེ་ཚོ་ག་བྱས་ང་བྱས་ས་བྱས་གསུམ་ཡོད་རེད་བ། ཡི་གེ་འབྲུ་གསུམ་འདུག་བ། དེ་ནང་ལ་གངས་ཟེར་ལབ་པ་ཡིན་ན་ག་ང་ས་ཟེར། ད་དཔེར་ན་འདུག་སེ་བྲིས་པ་ཡིན་ན། འདུག་སེ་བྱས། ག་བྱས། ང་བྱས། འདུག་སེ་ཆགས་སོང་ཨ། དེ་ལྟ་ད་ག་ང་ས་གངས་ཟེར་བ། ད་ག་ང་ས་གངས་ཟེར་འདུག་སེ་ཡོད་པ་ཡིན་ན། ལམ་སང་ཡི་གེ་མགོ་འདི་སྔོན་འཇུག་ཡིན་ན་ཡང་འཇུག་ཡིན་ན་ང་ས་སྔོན་འཇུག་ཡིན་ན་ཡང་ན་མིང་གཞི་ཡིན་ན་དོགས་པ་ཟ་སྲིད་ཀྱི་རེད་བ། ག་འདྲ་རེད། ཡི་གེ་འདི་ག་འོ་ང་ས་ངས་ཟེར་ཀློག་དགོས་ཡོད་ན། ཡང་ན་ག་ང་ས་གངས། འདི་ཡི་གེ་འདི་མིང་གཞི་ཡིན་པ་ཡིན་ན་ཀློག་སྟངས་འདི་ག་ང་ས་གངས་ཟེར་ཀློག་དགོས་རེད་བ། གལ་སྲིད་ཁོ་ཡི་གེ་འདི་སྔོན་འཇུག་ཡིན་པ་ཡིན་ན། དེ་ནི་ག་འོ་ང་ས་ངས་ཟེར་ཀློག་དགོས་རེད་བ། ད་འདི་གཉིས་མ་གཏོགས་ཀློག་ཡག་གི་ཐབས་ཤེས་གཞན་དག་ཡོད་མ་རེད་བ། ད་གང་ལྟར་འདི་གཉིས་ལ་དོགས་པ་ཟ་གི་རེད་བ། དེ་འདྲའི་དོགས་པ་ཟ་བའི་སྐབས་ལ་ལམ་སང་ཁྱེད་རང་གིས་ག་རེ་ལབ་དགོས་རེད་ཟེར་ན། ཡི་གེ་སྒང་གི་དང་པོ་གཉིས་དེ་ལ་དང་པོ་འདི་རེད། ཡི་གེ་གསུམ་ནང་གི་མགོ་དང་པོ་གཉིས་དེ་ག་རེ་འདུག་ག་དང་ང་རེད་འདུག་བ། ག་དང་ང་འདི་སྡེ་པ་གཅིག་པ་རེད། སྡེ་པ་གཅིག་པ། སྡེ་པ་གཅིག་པ་ཟེར་དུས་ཙམ་པ་ལ་ཁོ་ཀ་སྡེ་ནང་ལ་ཚུད་རེད། ང་ཚོ་ཀ་ཁ་ག་ང་བགོ་བཤའ་བརྒྱབ་ཡོང་དུས་ཙམ་པ་ལ་ཡི་གེ་འབྲུ་བཞི་བཞི་བཞི་བྱས་ནས་ང་ཚོ་སྡེ་པ་རེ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 ་བགོ་བཤའ་རྒྱག་གི་ཡོད་བ། སྡེ་པ་དང་པོ་ཀ་སྡེ་ཟེར་ནས་ཀ་དང་པོ་ལབ་བྱས་ཀ་ཁ་ག་ང་ཟེར་ཡི་གེ་འབྲུ་བཞི་འདུག་བ། ཁོ་ཚོ་བཞི་ཚང་མ་ཨ་ནི་ང་ཚོ་མ་སོང་ན་སྡེ་པ་དང་མ་སོང་ན་གཅིག་རེད། ཚོགས་པ་དང་མ་སོང་ན་གཅིག་དང་བསྡད་དེ་ཁོ་ཚོགས་པ་གཅིག་རེད། ཨ་ནི་འདི་བཞི་རྗེས་ཀྱི་ཡི་གེ་འབྲུ་བཞི་དེ་ཅ་ཆ་ཇ་ཉ་ཟེར་ཡི་གེ་འབྲུ་བཞི་འདུག་བ། ཡང་ཁོ་རང་ཚང་མ་སྡེ་པ་གཅིག་པ་རེད། ཡང་འདི་ལས་ནམ་རྒྱུན་ང་ཚོ་མིང་ག་རེ་འབོད་རེད། མིང་དང་པོ་དེ་ཅ་ཟེར་ལབ་ཀྱི་ཡོད་ཙང་ཅ་སྡེ་ཟེར། མིང་དང་པོ་ཀ་ཁ་ག་ང་ཟེར་ལབ་ཀྱི་ཡོད་ཙང་ཡི་གེ་འབྲུ་དང་པོ་ཀ་ཡིན་ཙང་ཀ་སྡེ་ཟེར། ཅ་སྡེ་ཟེར། ད་ཏ་སྡེ་ཟེར་ལབ་དུས་ཙམ་པ་ལ་ཏ་ཐ་ད་ན་ཏ་དེ་དང་པོ་ལབ་ཀྱི་འདུག་བ། ཏ་སྡེ་ཟེར་ལབ་ཀྱི་རེད། ད་མདོར་བསྡུས་ན་ད་ལྟ་འདུག་སེ་བྱས། ད་ལྟ་ག་ལབ་ཀྱི་འདུག་ཡིག་འབྲུ་དང་པོ་གཉིས་ཀ་ལ་སོགས་ཡིག་འབྲུ་དང་པོ་གཉིས་ཀ་སྡེ་པ་གཅིག་པ་ཡིན་ན་མིང་གཞི་རེད་ལབ་རེད། བྱས་ཙམ་པ་ད་ག་དང་ང་གཉིས་དེ་སྡེ་པ་གཅིག་པ་རེད་བ། མེད་དུས་ཙམ་པ་ལ་ག་དེ་མིང་གཞི་རེད། ད་ག་སྔོན་འཇུག་མ་རེད། འདི་ག་ལ་ག་དེ་སྔོན་འཇུག་ཡིན་པ་དོགས་པ་ཟ་ཡ་ཁོ་ར་ཡོད་མ་རེད། ག་དེ་མིང་གཞི་ཡིན་པ་རེད། ག་རེ་ཟེར་ན་ག་འོ་ང་ས་ངས་ཟེར་ངས་འགྲོ་གི་ཡོད་མ་རེད། ག་འོ་ང་ལ་སྔོན་འཇུག་ག་འགྲོ་མ་འགྲོ་བའི་རྒྱུ་མཚན་ག་རེ་ཟེར་ན་ག་དང་ང་གཉིས་དེ་ཁོ་རང་གཉིས་སྡེ་པ་གཅིག་པ། ང་ཚོ་མ་སོང་ན། སྤུན་ཀྱག་གཅིག་པ་ཆང་ས་མ་བརྒྱབ་པའི་ནང་བཞིན་ད་ཁོ་གཉིས་སྤུན་ཀྱག་འདྲ་པོ་ཆགས་བསྡད་ཡོད་རེད་པ། ཨ་ནི་ཁོ་གཉིས་ཆང་ས་རྒྱག་ཡ་ཡོད་མ་རེད་པ། དེ་ནང་བཞིན་རེད། ཡ་ཡ། ད་དེ་ནས་དེ་རྗེས་ཞག་ངས་ཅིག་བསུབ་དགོས་དང་པོ་དེ། དེ་བྱས། འགྲིག་སོང་། དེ་ད་ཧ་གོ་ས་ར། དེ་བྱས་ཨ་ནི། འོ་བྱས་དེ་མ་སུབ། དེ་མ་ཅིག་སུབ་གོ་ཨ། ཏེས་གོ་ཨ་ཁྱེད་ཚོ་ངས་དེ་མ་ཅིག་སུབ། ངས་དེ་རྗེས་ལ་རྒྱབ་ལོགས་ལ་ངས་དཔེ་ཅིག་བཞག་ཡོད། དེ་ལ་ལྟ་ན་ཁྱེད་ཚོ་ཏེས་མཐོང་གི་རེད་ཡ། དེ་འདྲ་བ་བཞག་པ་ཡིན་ན་དེ་ལྟ་ཨ། དེ་ལ་བཞག་ཤེ་ན། དེ་ལྟ་ད་ད། དེ་ལ་ངས་ག་རེ་བྲིས་དོ། དེ་ལ་མིག་ལྟ་ད་ག་རེ་བྲིས་དོ། དཔེ་མཚོན་ཡིན་ལབ་འདུག་བ། ད་ངས་དཔེ་མཚོན་ཞིག་བྲིས་པ་རེད། དཔེ་མཚོན་ཡས་བྱེད་དོ། ད་དཔེ་མཚོན་བྲིས་དུས་ཙམ་པ་ལ་དཔེ་མཚོན་ག་རེ་བྲིས་པ་རེད། ངས་ད་ཅི་དང་པོ་ལབ་ཡིན་པ། དེ་ད་གཅིག་གཉིས། གསུམ། བཞི། ད་ང་ཚོའི་བོད་པའི་ཡི་གེ་གི་མིང་གཅིག་མ་ཡི་གེ་གཅིག་བྲིས་ཡོང་ན་ཚེག་དུམ་ཡི་གེ་ཚེག་དུམ་རེ་རེ་ནང་ལ་ཡི་གེ་གཅིག་མ་བྲིས་པ་ཡིན་ན་ཡི་གེ་མང་ཤོས་དེ་འདུག་སེ་ཕར་འཕྲེད་ལ་འགྲོ་དུས་ཙམ་པ་ལ་ཕར་འཕྲེད་ལ་འདུག་སེ་འགྲོ་བ་ཡིན་ན། ཡི་གེ་བཞི་མ་གཏོགས་ཡོད་མ་རེད། བཞི་ལས་མང་ང་འགྲོ་གི་མ་རེད། མང་ཤོས་དེ་བཞི་རེད། ད་ཡི་གེ་གཅིག་ཡོང་གི་རེད། གཉིས་ཡོང་གི་རེད། གསུམ་ཡོང་གི་རེད། ཨ་ནི་ག་ཚོད་མང་ན་བཞི། ཉུང་ན་གཅིག་ཆགས་ཀྱི་རེད་བ། གཅིག་ད་ཡོང་དགོས་རེད་བ། གཅིག་མ་ཡིན་ན་ཡི་གེ་ཁོ་རང་ཡོད་མེད་ན་ག་འདྲས་སེ་ཀློག་ཀློག་ཡ་ཡོད་མ་རེད་བ། ཡི་གེ་འབྲུ་གཅིག་ད་སླེབས་དགོས་རེད་བ། ཡི་གེ་འབྲུ་གཅིག་ཡོང་གི་རེད། གཅིག་ལས་མང་ང་བརྩིས་ནས་ད་གཉིས་ཡོང་ཆོག་རེད། གསུམ་ཡོང་ཆོག་རེད། ཡང་ཚང་མ་ཡ་བསྡོམས་ནས་ཡང་བཞི་ཡ་ཡོང་ཆོག་རེད། ད་ལྔ་ཟེར་དེ་ཡོད་མ་རེད། དེ་ལྔ་ཟེར་གྱི་འདུག་བ། དེ་འདྲ་ཡོད་མ་རེད། ལྔ་ཡོང་གི་མ་རེད། བཞི་མ་གཏོགས་ཡོད་མ་རེད། བྱེད་དུས་ཙམ་པ་ལ་ངས་ད་ཅི་དང་པོ་ལབ་ཡིན་པ། ཡི་གེ་བང་རིམ་ཨང་ཀི་བཞི་ཅིག་ཡོད་རེད། དང་པོ་གཉིས་པ་གསུམ་པ་བཞི་པ་ཅིག་འོ་འདི་བང་རིམ་བཞི་དེ་ཁྱེད་རང་ཚོ་དོ་སྣང་བྱས་ནས་འཁྲུག་མ་བཅུག་ཨ་ཟེར་ལབ་ཡ་དེར། དང་པོ་དེ་ག་རེ་རེད། སྔོན་འཇུག་ཡིན་པ། བང་རིམ་གཉིས་པ་དེ་ག་རེ་རེད། མིང་གཞི་ཡིན་པ། ཨ་ནི་གསུམ་པ་དེ་ག་རེ་རེད། རྗེས་འཇུག་བཞི་པ་ག་རེ་རེད། ཡང་འཇུག་ཡིན་པ། འོ་འདུག་སེ་མ་གཏོགས་དང་པོ་ཁོ་རང་ནི་སྔོན་འཇུག་དེ་ནས་རྗེས་འཇུག་མིང་གཞི་ཡང་འཇུག་ཟེར་རེ་འཁྲུག་ནི་མ་ཡིན་པ་བྱས། ཡང་དང་པོ་ཁོ་རང་ཡང་འཇུག་རྗེས་འཇུག་རེད་བ། དེ་ག་ཚོད་ག་རེ་ལབ་ལབ་བཟོ་རེད། དེ་ནི་མ་ཡིན་པ་བྱས། སྤྱིར་བཏང་གི་གྲངས་ཀ་བརྒྱབ་པ་ཙམ་གྱིས་ནི་ད་ཁོ་ཁྱད་པར་གང་ཡང་ཡོད་མ་རེད་བ། རེད་དེ། ད་ལྟ་ཡི་གེ་ང་རང་ཚོ་སྦྱོར་ཀློག་རྒྱབ་པའི་དང་དེ་འདྲའི་སྐབས་ལ་ཡ་ཡི་གེ་འབྲུ་དེ་ངོ་ཤེས་དགོས་ཙང་ངོ་ཤེས་པ་ལ་ཁོ་ཚོས་ཀྱི་བང་རིམ་དེ་མ་འཁྲུག་པ་བྱེད་དགོས་རེད། སྔོན་འཇུག་གང་ཡིན་པ་དེ་ལ་འོག་འོག་ཟེར་ཀློག་དགོས་རེད་བ། སྔོན་འཇུག་ལ་ག་རེ། ག་ད་བ་མ་འ་སྔོན་འཇུག་ཟེར་ནས་ག་ད་བ་མ་འ་ཅིག་ཡོད་རེད། ཡི་གེ་འབྲུ་ལྔ་འདི་ག་རེ་ཅིག་སླེབས་པ་ཡིན། གལ་སྲིད་སྔོན་འཇུག་ཡིན་ན་ཁོའི་འོ་རྗེས་ལ་ཡ་ཀློག་དུས་ཙམ་པ་ལ་ག་ཡིན་ན་འདི་རྗེས་ལ་ག་འོག་ཟེར་ཀློག་དགོས་རེད་བ། ད་འོག་ད་དཔེ་འདྲ་པོ་ཆ་བཞག་པ་ཡིན་ན་ག་འདྲས་ཀློག་དེ་ལྟ། ཡི་གེ་དང་པོ་དེ་ལ་ལྟ་དང་། ད་བྱས། ད་འོག་ཟེར་ལབ་སོང་ང་། ད་འོག་ཟེར་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ཡི་གེ་དེ་དང་དེ་ལ་ག་རེ་འདུག་མ་བྱས། མིང་གཞི་ཡི་གེ་མ་རེད་འདུག་བ། གི་གུ་དེ་ལབ་ཀྱི་མེད་ད། མ་བྱས། དེ་ལ་རྗེས་འཇུག་ཡི་གེ་ག་བྲིས་འདུག་བ། ཨ་ནི་ཡང་འཇུག་ཡི་གེ་ས་རེད་འདུག་བ། ད་ཡི་གེ་འདུག་སེ་ལྟ་ན་ད་འོག་ཚང་མ་ག་ཀློག་དུས་ཙམ་པ་ལ་ད་འོ་མ་གི་གུ་མི་ག་ས་མིག་བྲིས་སོང་བ། དེ་ལ་བྲིས་འདུག་བ། ད་ད་འོ་མ་གི་གུ་མི་ག་ས་མིག་ལབ་དུས་ད་ངེད་ཀྱིས་དེ་ཆེར་བཏང་ཡ་འདུག་བས། བཏང་ཡ་འདུག་བ་དེ། ད་འོ་མ་གི་གུ་མི་ག་ས་མིག་ཟེར་དུས་ཙམ་པ་ལ། ཏེས་ཏེ་ཨ་ངས་མ་ཅིག་བསུབ་བཏང་བ་ད་དེ་དེ་འཁྲུག་པོ་ཆགས་སོང་བ། ཏེ་ཨ། ཏེ་ཨ། ད་འོ་མ་གི་གུ་མི་ག་ས་འདི་ད་རེད་བ། ཡི་གེ་འདི་ད་ཡིན་པ། ད་དེ་ད་དེ་ས་ཆ་དེ་ག་བ་ལ་བསྡད་འདུག་སྔོན་འཇུག་ནང་ལ་བསྡད་འདུག་བ། སྔོན་འཇུག་གི་ས་ཆ་རེད་འདུག་བ། དེ་ད་སྔོན་འཇུག་རེད་འདུག་བ་དེ། སྔོན་འཇུག་ས་ཆ་ན་བསྡད་ཡིན་ཙང་འདི་ཨང་ཀི་དང་པོ་རེད་འདུག་བ་དེ། སྔོན་འཇུག་རེད་འདུག་བ། བྱས་ཙང་ཁོ་ཚོ་མ་འདི་ནི་མ་བང་རིམ་བལྟ་དགོས་རེད་ད། འདུག་སེ་མར་འགྲོ་གི་ཡོད་རེད་ཁོ་སེ། ཨ་ཡ་ཆེ་དེ་དེ་སོ་དང་། ཡ་ཡ། ད་ལྟ་ཨ། ད་སྔོན་འཇུག་ཡི་གེ་ཡིན་ཙང་ད་ད་དེ་ལ་ཡ་ད་འོག་ཟེར་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ད་དེ་སྔོན་ལ་ཀློག་ནས་མ་བྱས་ག་བྱས་ས་ཚང་མ་དེ་ད་དེ་གི་རྗེས་ལ་ཀློག་དགོས་ཀྱི་འདུག་བ། ཁོ་སྔོན་ལ་མི་འདུག་བ། བྱས་ཙང་ད་དེ་སྔོན་ལ་ཀློག་ནས་ཚང་མ་ཁོའི་རྗེས་ལ་ཡིན་པ་ཡིན་ཙང་ཁོའི་གི་འོག་ལ་ཡོད་རེད་བ། ཡི་གེ་ཚང་མ་ཁོའི་འོག་ལ་འདུག་བ། བྱས་ཙང་ད་དེ་སྔོན་ལ་ལབ་ནས་ད་གི་འོག་ལ་མ་དང་ག་དང་ས་དང་ཚང་མ་ཡོད་པ་ཡིན་ཙང་ད་འོག་མ། བྱས་ཙང་ད་གི་འོག་ལ་མ་འདུག་ཨ་ནི་དེའི་འོག་ལ་ག་དེའི་འོག་ལ་ས་ཡོད་པ་ཡིན་ཙང་སྔོན་འཇུག་ཡི་གེ་ཀློག་དུས་ཙམ་པ་ལ་སྔོན་འཇུག་དེ་ཁོ་དང་ཤོས་བྱས། ཨ་ནི་གཞན་དག་ཚང་མ་ཁོའི་རྗེས་ལ་ཀློག་པ་ཡིན་ཙང་ཨ་ནི་ད་འོག་མ་གི་གུ་མི་ག་ས་མིག་འདུག་ལབ་པ་ར། འོ་འདུག་སེ་བྱས། དེ་ཙང་སྔོན་འཇུག་ཡི་གེ་ཚང་མ་དེ་ལ། ད་མིང་གཞི་ལ་ཡང་སྔོན་འཇུག་ཀློག་སྟངས་ནང་བཞིན་བྱས་ན་ཡང་མིང་གཞི་སྔོན་འཇུག་མེད་པ་བྱས། ཨ་ནི་མིང་གཞི་རྗེས་འཇུག་ཡང་འཇུག་ཡོང་པ་ཡོང་གི་རེད་བ། རེད་དེ་ཡང་མིང་གཞི་སྔོན་ལ་འདུག་བ། དེ་ཡང་མིང་གཞི་རེད་འོ་ཟེར་ནས་མིང་གཞི་ལ་ཡང་འོག་འོག་ཟེར་ཀློག་གི་མ་རེད། མིང་གཞི་དེ་ཁོ་རང་ཁ་ཐུག་ཀློག་བཞག་ཡ་རེད། མིང་གཞི་དང་རྗེས་འཇུག་དང་ཡང་འཇུག་ཟེར་ཡི་གེ་དེ་ཁོ་ཁ་ཐུག་ཀློག་ཡ་རེད། ག་ཡོད་ན་ག་ཟེར་ཀློག་བཞག་གི་རེད། བ་ཡོད་ན་བ་ཟེར་ཀློག་བཞག་གི་རེད། ཁོ་ཡང་འཇུག་ལ་ད་ག་རེད། ཨ་ནི་རྗེས་འཇུག་ལ་ད་ག་རེད། སྔོན་འཇུག་ལ་ད་ག་རང་རེད་བ། འོ་འདུག་སེ་རེད། ད་ཡང་ཁོ་ལ་སྐབས་རེ་སྒྲ་འགྱུར་འགྲོ་མཁན་དེ་འདྲའི་ཡི་གེ་ཁ་ཤས་ཡོད་རེད། དེ་ཚོའི་ཡི་གེ་དེ་ད་སྒྲ་འགྱུར་བ་ལ་ཁོ་རང་ལ་སྒྲ་གཞན་དག་ཡི་གེ་སྒྲ་འཐེབ་པ་བཏགས་ཀྱི་ཡོད་རེད་བ། སྒྲ་འཐེབ་པ་བཏགས་པ་ཡིན། བཏགས་ཟེར་ན་ཡང་བསྡོམས་པ། ཁོ་རང་སྒྲ་གཅིག་ག་ལ་སྒྲ་གཞན་དག་ཡང་བསྡོམས་ཡོད་ན་ཁོ་སྒྲ་འགྱུར་འགྲོ་གི་རེད་བ། སྒྲ་གཉིས་ཡོད་ན། རེད་བ། མི་གཅིག་གིས་སྐད་རྒྱག་པ་དང་མི་གཉིས་ཀྱིས་སྐད་རྒྱག་པ་བྱས་ན་མི་གཉིས་ཀྱིས་སྐད་རྒྱག་ན་དེ་སྐད་ཚ་ཡོད་རེད་བ། སྐད་ཆེ་ཡོད་རེད་བ། ཤུགས་ཡིན་ན་ཆེ་ཡོད་རེད་བ། དེ་ནང་བཞིན་ཁོ་སྒྲ་མ་འདྲ་བ་གཉིས་སླེབས་ཡོང་དུས་ཙམ་པ་ལ་ཁོ་སྒྲ་དེ་འགྱུར་བ་ཆགས་འགྲོ། འགྱུར་བ་བཏང་འགྲོ། འགྱུར་བ་འགྲོ་གི་རེད། འགྲོ་ཡ་ཡིན་པ་རེད་བ། སྐད་ཆུང་ཆུང་དེ་ཆེ་རུ་འགྲོ་ན་ཁོ་འགྱུར་བ་འགྲོ་གི་རེད་བ། འོ་དེ་ནང་བཞིན་བྱས་ཙང་ར་མགོ་ལ་མགོ་ས་མགོ་དེ་ཡ་བཏགས་ར་བཏགས་ཞ་བཏགས་ཞ་ལ་དེ་ན་འགྱུར་བ་འགྲོ་གི་རེད་བ། དེ་རེད། ད་ཁོ་ཡང་ཡི་གེ་འགྱུར་བ་འགྲོ་མཁན་གྱི་ཡི་གེ་དེ་ཚོ་ལ་འདུག་སེ་བཞག་པ་རེད། བྱས་ཙང་ད་དེ་ལས་དུས་ཙམ་པ་ལ་ད་སྔོན་འཇུག་དེའི་ནང་གི་ད་དེའི་ནང་ལོགས་ནས་ད་ལྟ་དེ་མ་གི་གུ་མི་དེ་མིང་གཞི་ཡི་གེ་ལ་བཞག་དང་ལམ་སང་ག་འདྲས་སེ་ངོ་ཤེས་འགྲོ་ཟེར་ན། སྔོན་འཇུག་དང་རྗེས་འཇུག་ལ་ཁྱོན་ནས་ལྟ་མི་དགོས་པ་དེ་ལ་ཡི་གེ་དེ་ལ་སྔོན་འཇུག་ལྟ་མི་དགོས་པ་དེ་ག་རེ་འདུག་དེ་གི་གུ་ཞིག་འདུག་བ། མ་གི་གུ་མི་ཟེར་དེ། གི་གུ་ཡོད་པ་ཙམ་གྱིས་ལམ་སང་མ་དེ་མིང་གཞི་ཡིན་པ་ཧ་གོ་ཚར་རེད། མ་དེ་མིང་གཞི་ཡིན་པ་ཡི་གེ་ཧ་གོ་ན་ད་མ་ཡི་སྔོན་ལ་མ་གི་སྔོན་ལ་ཡ་ཡི་གེ་ཅིག་ཡོད་པ་ཡིན་ན་ད་ཡི་གེ་དེ་སྔོན་འཇུག་ཆགས་པ་རེད། སྔོན་འཇུག་ཡི་གེ་ཆགས་པ་རེད། མ་ཡི་སྔོན་ལ་འགྲོ་གི་འདུག་བ། ཨ་ནི་སྔོན་འཇུག་ཆགས་པ་རེད། བྱས་ཙང་ད་དེ་ལ་ཡ་སྔོན་འཇུག་ཟེར་དགོས་པའི་རྒྱུ་མཚན་ག་རེ་ཟེར་ན་མ་དེ་མིང་གཞི་ཡི་གེ་གཙོ་བོ་ཅིག་ལ་བཞག་ནས། མིང་བཏགས་ས་གི་གཞི་ད་མ་སོང་ན་ཁོ་གཙོ་བོ་ཅིག་ལ་བཞག་ནས་ཨ་ནི་ཁོའི་གི་སྔོན་ལ་ཡ་ཨ་ནི་ཡི་གེ་ཅིག་བྲིས་དགོས་དུས་ཙམ་པ་ལ་ཡི་གེ་དེ་ཁོའི་གི་སྔོན་ལ་འགྲོ་བ་ཡིན་ཙང་སྔོན་འཇུག་ཆགས་སོང་ཨ། ད་ཁོའི་རྗེས་ལ་ཡ་ཡི་གེ་ཅིག་སླེབས་དུས་ཙམ་པ་ལ་རྗེས་འཇུག་ད་ཁོའི་གི་རྗེས་ལ་ཡ་ཐེངས་མ་གཅིག་འགྲོ་བ་མ་ཟད་ཡང་བསྐྱར་ཡོང་བ་ཡིན་ཙང་ཡང་འཇུག་བྱས་ཙང་སྔོན་འཇུག་མིང་གཞི་རྗེས་འཇུག་ཡང་འཇུག་ཟེར་མིང་དེ་བང་རིམ་འགྲོ་སྟངས་དེ་ལྟ་ན་ལྟ་ས་ཞིག་འདུག་བ། ཁོ་བང་རིམ་ཏག་ཏག་ཞིག་བསྡད་དགོས་པའི་རྒྱུ་མཚན་ཏག་ཏག་འདུག་བ། མིང་གཞི་ཡི་གེ་དེ་གཙོ་བོ་མ་རྩ་དང་མ་སོང་ན་གཞི་གཙོ་བོ་གཞི་བཞག་ནས། ཨ་ནི་ཁོའི་གི་སྔོན་ལ་ཡ་འགྲོ་གི་ཡོད་ན་སྔོན་འཇུག་ཁོའི་གི་རྗེས་ལ་འགྲོ་གི་ཡོད་ན་རྗེས་འཇུག་ཨ་ནི་ཁོའི་གི་རྗེས་ལ་ཡང་བསྐྱར་ཡི་གེ་གཞན་དག་ཞིག་ཡང་བསྐྱར་ཡོང་གི་འདུག་ན་ནི་ཡང་འཇུག་བྱས་ཙང་ཚང་མ་འགྲོ་གི་འདུག་བ། འཇུག་པ་དེ་འགྲོ་བའི་སྐད་ཆ་རེད་པ་ད། བྱས་ཙང་། འོ་དེར་དེ་ཡིན་ཙང་ཚང་མ་ལ་ད་འཇུག་འཇུག་འདུག་བ། འཇུག་སྔོན་འཇུག་རྗེས་འཇུག་ཡང་འཇུག་ཟེར་གི་འདུག་བ། འཇུག་ས་ག་བ་འཇུག་དགོས་རེད། མིང་གཞི་ཡི་གེ་གཙོ་བོ་བཞག་ནས་ཁོའི་གི་རྗེས་ལ་འཇུག་ཡང་ན་ཁོའི་གི་སྔོན་ལ་འཇུག་བསྡད་པ་ཡིན་ཙང་། ཨ་ནི་འཇུག་འཇུག་འཇུག་ཟེར་བྱས་འདུག་བྱས་ད་ཨ་ལེ་སྔོན་ལ་ཡ་སྒྲ་བཤད་ཙམ་གྱིས་ཁྱེད་རང་ཚོ་མིང་དེ་བཏགས་སྟངས་ཀྱི་གཞི་དེ་གི་ཨ་ནི་འགྲོ་སྟངས་འདྲ་བོ་དེ་ཧ་གོ་སོང་བ། སྔོན་འཇུག་མིང་གཞི་རྗེས་འཇུག་ཟེར་དེ། འོ་དེ་རེད། ད་ཡི་གེ་འབྲུ་གཅིག་རང་བྱས་མ་གཏོགས་མེད་པ་ཡིན་ན་ཁོ་མིང་གཞི་ཆགས་ཀྱི་རེད། ཁོ་རྗེས་འཇུག་ཆགས་ཀྱི་མ་རེད། རྗེས་འཇུག་ཟེར་ན་ཁོ་གཅིག་གི་རྗེས་ལ་འགྲོ་དགོས་ཀྱི་ཡོད་ཙང་ཁོ་གཅིག་གི་རྗེས་ལ་འགྲོ་བ་ལ་ཁོའི་སྔོན་ལ་གཅིག་དགོས་རེད་བ། བྱས་ཙང་ཡི་གེ་འབྲུ་གཉིས་མེད་ན་ཁོ་ལ་རྗེས་འཇུག་ཆགས་ཡ་ཁོ་རང་ཡོད་མ་རེད་བ། བྱས་ཙང་ཡི་གེ་འབྲུ་གཅིག་མ་གཏོགས་མེད་ན་ཁོ་མིང་གཞི་ཡིན་པ་རེད། ཁོ་གི་སྔོན་ལ་འགྲོ་ཟེར་ལ་ར་སྔོན་ལ་འགྲོ་མཁན་གྱི་སྔོན་ལ་འགྲོ་བརྩིས་པ་ཡིན་ན་ཡི་གེ་འབྲུ་གཉིས་དགོས་རེད། ཁོ་གི་རྗེས་ལ་འགྲོ་གི་འདུག་ཟེར་ན་ཡི་གེ་འབྲུ་གཉིས་དེ་ཉུང་མཐའ་ལ་དགོས་འདུག་བ། བརྩི་ས་གི་གཞི་གཅིག་དགོས་འདུག་བ། བྱས་ཙང་ཡི་གེ་འབྲུ་གཅིག་མ་གཏོགས་མེད་དུས་ཙམ་པ་ཁོ་མིང་གཞི་ཡིན་པ་རེད་ད། འོང་འདུག་ཟེར། ད་བ་དེ་ལ་བལྟས་ཨ། ད་ང་ཚོ་གཉིས་པ་ལྟ། དེ་ལ་ཡ། དེ་ག་བྲིས་དོ། ས་ཀ་བཏགས་སྐ་བ་ས་སྐབས་ཟེར་དུ་བ། ས་ཀ་བཏགས་སྐ་བ་ས་སྐབས་འདྲ་བོ་ཅིག་ཆ་བཞག་པ་ཡིན་ན། དེ་ལམ་སང་། ས་ཀ་བཏགས་སྐ་དེ་ལམ་སང་སྔོན་འཇུག་ཡིན་ན་མིན་ན་ཟེར། སྤྱིར་བཏང་ཁོ་རང་སྐ་ཁོ་རང་སྤྱིར་བཏང་སྔོན་འཇུག་ཡི་གེ་མ་རེད་བ། བྱས་ཙང་མི་འཇུག་པའི་ཡི་གེ་20་གི་ཀ་ཡིན་པ་རེད་བ། དེའི་ཆ་ནས་ཀ་དེ་སྔོན་ཁ་སང་མིང་གཞི་ཡིན་པ་གཅིག་ཧ་གོ་གི་རེད། ཡང་ཀ་མིང་གཞི་ཡིན་པ་དང་སྔོན་འཇུག་ཡིན་པ་དོགས་པ་ཟ་གི་ཡོད་པ་ཡིན་ན་སྐད་ཆ་ཡག་པོ་མ་ཤེས་པ་བྱེད། དོགས་པ་ཟ་གི་ཡོད་ན་ལམ་སང་ཡང་ད་ཅི་སྦྱངས་པ་ནང་བཞིན་ཡ་ཀ་དེ་སྒང་ལ་ཡ་ག་རེ་འདུག་མགོ་ཅན་ཡི་གེ་རེད་འདུག་བ། ཁོ་ས་ཀ་བཏགས་སྐ་ཟེར་ལབ་ཀྱི་འདུག་བ། བྱས་ཙང་ནམ་རྒྱུན་ང་ཚོ་ད་ཅི་སྦྱངས་ཡིན་པ། ར་མགོ་ལ་མགོ་ས་མགོ་ཟེར་མཁན་ཅིག་ཡོད་པ་ཡིན་ན་དེ་ལམ་སང་མིང་གཞི་ཡི་གེ་རེད་ད་ཟེར་ལབ་ཡིན་པ། བྱས་ཙང་འདི་གི་ལམ་སང་མིང་གཞི་ཡིན་པ་གཅིག་ཧ་གོ་གི་རེད། ད་ཡག་ན་ཞིག་བསྡད་ཤོག་ཨ། ད་དེ་ལ་ལྟ་ད། དེ་ལ་ཡི་གེ་ག་རེ་འདུག་བའོ། ཀ་ལ་བཏགས་བླ། ག་ས་བླགས་བྲིས་འདུག་བ། ད་བའོ་ཀ་ལ་བཏགས་བླ་ག་ས་བླགས་ཟེར་དུས་ཙམ་པ་ལ་ཡི་གེ་དེ་ལ་ཡི་གེ་འབྲུ་ག་ཚོད་འདུག་གཅིག་གཉིས་གསུམ་བཞི་སླེབས་ཀྱི་འདུག་བ། སླེབས་དུས་ཙམ་པ་ལ་ཁོ་རང་འདུག་ལྟ་དུས་ཙམ་པ་ལ་ལམ་སང་དང་པོ་དེ་ཡི་གེ་སྔོན་འཇུག་ཡིན་པ། གཉིས་པ་དེ་མིང་གཞི་ཡིན་པ། གསུམ་པ་རྗེས་འཇུག་ཨ་ནི་བཞི་པ་དེ་ཡང་འཇུག་ཡིན་པ་དེ་གསལ་པོ་ཞིག་མཐོང་གི་འདུག་བ། ད་ག་རང་གིས་མཐོང་གི་འདུག་བ། ལྟ་སྟངས་གཅིག་བྱས་བཞི་ཡོད། ཡི་གེ་འབྲུ་བཞི་སླེབས་ཚར་ཙམ་པ་ད་དཀའ་ངལ་ཡོད་མ་རེད། ཁྱེད་རང་ཚོ་འགྲིག་རེད། མིང་གཞི་སྔོན་འཇུག་མིང་གཞི་རྗེས་འཇུག་ལམ་སང་ངོ་མ་ཤེས་པ་དཀའ་ལས་བྱས་མི་འདུག་བ། འདི་རེད། ད་གལ་སྲིད་ཡང་དེ་མ་ཡིན་པའི་ཆ་ནས་ལྟ་སྟངས་གཅིག་ག་རེ་རེད། ཀ་གི་ཆ་ནས་བལྟས་པ་ཡིན་ན་ཡང་ཀ་དེ་མིང་གཞི་ཆགས་པ་རེད། ཀ་མིང་གཞི་ཆགས་དུས་ཀ་གི་སྔོན་ལ་ཡོད་ཀྱི་སྔོན་འཇུག་དེ་སྔོན་འཇུག་ག་བ་ཡི་གེ་དེ་སྔོན་འཇུག་ཡི་གེ་ས་ཆ་ལ་བཞག་པ་ཡིན་ན་སྔོན་འཇུག་ཡིན་པ་རེད་བ། དེ་གཅིག་ཧ་གོ་སོང་ཨ། ཨ་ནི་ཡང་གཞན་དག་བརྒྱབ་ནས་ག་རེ་བལྟ་གི་རེད་ཟེར་ན་ཡང་དེ་ལ་འདི་ཡོད་རེད། ད་ལ་བཏགས་ཅིག་འདུག་བ། བ་ལ་ཀ་གི་བ་ལ་ལ་བཏགས་ཅིག་འདུག་བ། ལ་ཅིག་འདུག་བ། ཀ་གི་བ་ལ་ལ་ཅིག་ཡོད་པ་ཡིན་ཙང་འདི་ཀ་ལ་བཏགས་ཀླ་ཟེར་དུས་ཙམ་པ་འདི་ལ་དེ་ལ་བལྟས་ཡོང་དུས་ཨ་ནི་ཡང་འདི་ཡིན་པ་ཧ་གོ་གི་འདུག་བ། དེ་ཡང་ཡ་བཏགས་ར་བཏགས་ལ་བཏགས་ཡོད་བ། ཡ་བཏགས་ར་བཏགས་ལ་བཏགས་ཟེར་ཡ་བཏགས་པ་དང་ར་བཏགས་པ་དང་ལ་བཏགས་པ་དང་ཡོང་པ་ཡིན་པ་ཡིན་ན་ཡང་འདི་ཚོ་ཚང་མ་འདི་ཡིན་པ། ཨོ། ག་རེ་ཟེར་དགོས་རེད། མིང་གཞི་ཡི་གེ་རེད། ད་ཅི་འདི་ངེད་ཀྱི་ཤོག་ལེབ་ལ་སྦྱངས་ཡིན་པ། ཤོག་ལེབ་དེ་ལ། མིང་གཞི་ངོ་སྤྲོད་པའི་སྡེ་ཚན་གྱི་ནང་ལ་སྦྱངས་ཡིན་པ། འོ་འདི་རེད། དེ་ལ་བལྟས་ནས་ལམ་སང་ཧ་གོ་གི་རེད། ཨ་ནི་ཀློག་སྟངས་འདི་ལ་ཨ་ནི་ཡང་བ་འདི་ལ་ཀློག་དུས་ཙམ་པ་ལ་བ་འོག་ཟེར་ལབ་དགོས་རྒྱུ་མཚན་དེ་བ་དེ་སྔོན་འཇུག་རེད་དོ། ཨ་ནི་ཁོའི་གི་རྗེས་ལ་ཡ་མིང་གཞི་དང་ཨ་ནི་ རྗེས་འཇུག་ཡང་འཇུག་ཡོང་གི་ཡོད་ཙང་བའོགས་རོ། དོ་ཞེས་ད་ཡང་དེ་ལྟ་འདི་ལ་བལྟས་པ་ཡིན་ན་དེ་ཡི་གེ་ག་བྲིས་འདུག་ད་ང་ས་བྲིས་འདུག་བ། དང་ལ་ནི། ད་དང་ལ་ཙམ་དངོས་གནས་བྱས་ན་ད་ང་ས་ཡོད་དུས་ཙམ་པ་ལ་ད་དེ་སྔོན་འཇུག་བཞག་ནས། ཨ་ནི་ང་དེ་མིང་གཞི་ལ་བཞག་ས་རྗེས་འཇུག་ལ་བཞག་ན་མ་འགྲིག་པ་མེད་ཀྱོག་བཟོ་འདྲ་ཅིག་འདུག་བ། རེད་དེ་ཡིན་ན་ཡང་ད་དེ་སྔོན་འཇུག་ལ་མ་བཞག་པ་བྱས་ད་དེ་མིང་གཞི་ལ་ཧོབ་ཁོ་ར་ལམ་སང་བཞག་དགོས་རྒྱུ་མཚན་དེ་ག་བ་ཧ་གོ་གི་འདུག་ཡག་པོ་བྱས་མིག་ལྟ་དང་། ལམ་སང་ཧ་གོ་གི་རེད། ད་ཅི་ང་ཚོ་སྦྱངས་ཚར་ཡིན་པ་འདི་བ་གི་ཆུང་ཆུང་ཅིག་ཡོད་རེད། དེ་ལ་ལྟ་དང་། དེ་ལ་བ་སུ་ཅིག་ཡོད་རེད། བ་སུ་ཅིག་མཐོང་གི་འདུག་པས། བ་སུ་ཆུང་ཆུང་ཞིག་དེ་བ། བ་སུ་དེ་བྲིས་པ་ཡིན་ཙང་བ་སུ་དང་འ་སུ་ཡ་བཏགས་ར་བཏགས་ལ་བཏགས། ཨ་ནི་དེ་འདྲས་ཅིག་ཡོད་པ་ཡིན་ན་གི་གུ་ཞབས་ཀྱུ་འགྲེང་བུ་དེ་འདྲས་ཡོད་ན་འདི་ཡི་གེ་ཡོད་ས་གི་བཏགས་ས་གི་ཡི་གེ་དེ་ལམ་སང་མིང་གཞི་རེད་ཟེར་ད་ཅི་ང་ཚོ་སྦྱངས་ཡིན་པ། བྱས་ཙང་ད་ང་ས་དང་ཟེར་ལབ་ནས་ལབ་དགོས་ཀྱི་རེད་མ་གཏོགས་ད་འོ་ང་ས་ངས་ཟེར་ལབ་ཐུབ་ཀྱི་མ་རེད། ཀློག་ཐུབ་ཀྱི་མ་རེད། དེ་ཀློག་ཡ་ཡོད་མ་རེད། བ་སུ་དེ་ལ་བརྟེན་ནས་ལམ་སང་དེ་ད་དེ་སྔོན་འཇུག་མ་ཡིན་པ་རྟགས་སྟོན་ས་རེད། སྔོན་འཇུག་ལ་འ་སུ་བ་སུ་དེ་འདྲས་དང་གི་གུ་ཞབས་ཀྱུ་འགྲེང་བུ་ཡ་བཏགས་ར་བཏགས་སླེབས་ཀྱི་ཁོ་ར་མ་རེད། འོ་འདུག་སེ་བྱས། དེ་གི་གཅིག་ཧ་གོ་རེད། ཧ་གོ་སོང་ཨ། ད་འ་སུ་ཡིན་པའི་རྒྱུ་མཚན་དེ་ལ་གཅིག་བྱས། ད་ཡང་དེ་ལ་བལྟས་ཨ། དེ་ལ་ལྟ་དུས་ཙམ་པ་ལ་ཨ་མ་ཟེར་ན་ཨ་ཟེར་ཏེ་ཚེག་ཐུང་གཅིག་བརྒྱབ། མ་ཟེར་ཚེག་ཐུང་གཅིག་བརྒྱབ་ཙམ་པ་ཨ་དང་མ་གཉིས་ཀ་རང་ད་ག་རང་མིང་གཞི་གི་ས་ཆ་ལ་བཞག་འདུག་ཨ། རྒྱུ་མཚན་ག་རེ་ཟེར་ན་ཨ་ཁོ་རང་ཡང་མིང་གཞི་རེད། མ་དེ་ཡང་མིང་གཞི་རེད། དེ་ལ་ཡི་གེ་འབྲུ་གཉིས་ཡོད་རེད། གཉིས་ཡོད་པ་ནང་བཞིན་ཡི་གེ་འབྲུ་གཉིས་དེ་བར་ལ་ཚེག་ཐུང་དང་དེ་འདྲའི་ཚེག་རིང་གང་ཡོད་མ་རེད། ཁོ་ར་ཚེག་ཐུང་ག་ས་ག་ས་ཚེག་རིང་མེད་པའི་ཡི་གེ་འབྲུ་གཉིས་དེ་ནི་མ་རེད་བ། ཨ་མ་ཨམ་ཟེར་དེ་ཡིན་པ་ཡིན་ན་ཡང་མ་དེ་རྗེས་འཇུག་ཆགས་ཀྱི་རེད། དེ་ལ་ཡང་ཚེག་ཐུང་བརྒྱབ་པ་ཡིན་ཙང་ད་ཁོ་ཡི་གེ་དེ་ཁོ་རང་ཁོ་རང་ཁ་ཁ་ཆགས་པ་རེད་བ། ཁ་ཁ་ཆགས་དུས་ཙམ་པ་ལ་གཉིས་ཀ་མིང་གཞི་ཡི་གེ་འབྲུ་རྐྱང་པ་གཉིས་ཆགས་དུས་ཙམ་པ་ལ་རྐྱང་པ་ཡི་གེ་ཡིན་ན་ད་ཅི་ང་ཚོ་མིང་གཞི་རེད་ལབ་ཡིན་པ། དེ་ལ་བརྟེན་ནས་མིང་གཞི་ཡིན་པ་གཅིག་ཧ་གོ་བ་བྱེད། འོ་བྱེད། ད་ཡང་དེ་ལ་བལྟས་ཨ། འདི་ཨ་མ་སྦྱངས་ཚར་སོང་ཨ། མིང་གཞི་ཡི་གེ་འབྲུ་གཉིས་འདུག་བ་དེ་ལ། ཨ་བྱེད། ཨ་ཟེར་དང་མ་དང་ཨ་དང་མ་གཉིས་ཀ་འདུག་བ་དེ་ལ། འདུག་བྱེད། ད་དེ་སྦྱངས་ཨ། དེ་ལ་བལྟས་ཨ། ཐ་བ་ས་ཐབས་ལབ་འདུག་ཨ། ཐ་བ་ས་ཐབས་དེ་སྔོན་འཇུག་དེ་ངས་སྟོང་པ་བཞག་ཡོད་རེད་དེ་ལྟ་ད། སྔོན་འཇུག་ལ་སྟོང་པ་བཞག་འདུག་བ། ཐ་བ་ས་ཐབས་ས་ཆ་དེ། སྔོན་འཇུག་ས་ཆ་དེ་སྟོང་པ་རེད་འདུག་བ། ཐ་བ་ས་ཐབས་ཟེར་དུས་ཙམ་པ་ལ་སྔོན་འཇུག་སྟོང་པ་བཞག་ཐ་དེ་ལམ་སང་མིང་གཞི་ལ་རྒྱུ་མཚན་ག་རེ་ཟེར་ན། ཐ་དེ་ག་རེ་མི་འཇུག་པའི་ཡི་གེ་20་རེད་བ་ཡང་། མི་འཇུག་པའི་ཡི་གེ་ཟེར་དུས་ཙམ་པ་ལ་རྗེས་འཇུག་10་གི་ནང་ལོགས་ལ་ཡ་ཐ་ཡོད་རེད་པས། ཡོད་མ་རེད་བ། མེད་དུས་ཙམ་པ་ལ་རྗེས་འཇུག་10་གི་ནང་ལ་ཐ་དེ་མེད་པ་ཡིན་ན་ད། སྔོན་འཇུག་ལྔ་ཟེར་དེ་རྗེས་འཇུག་10་ནས་ཚུར་ལེན་རྒྱུ་ཡིན་ཙང་རྗེས་འཇུག་10་ནང་ལོགས་ལ་མེད་ན་སྔོན་འཇུག་ལ་མེད་པ་ཆགས་པ་ཡིན་པ་རེད་བ། བྱས་ཙམ་པ་ལ་ཐ་དེ་ལམ་སང་མིང་གཞི་ཡིན་པ་ལམ་སང་དེ་ནས་ཧ་གོ་བ་རེད། བྱས་ཙང་ནི་ཐ་དེ་མིང་གཞི་ཡིན་པ་ཡིན་ཙང་ཐ་འོག་ཟེར་དེ་འདྲ་ལབ་ཡ་ཡོད་མ་རེད་བ། ཐ་བ་ངས་ལབ་ཡིན་པ་དང་ཅི། མིང་གཞི་དང་རྗེས་འཇུག་དང་ཡང་འཇུག་ཡི་གེ་དེ་ཚོ་ཅིག་ཀློག་ཡོང་དུས་ཙམ་པ་ལ། ཡི་གེ་སྒྲ་འཐེབ་པ་གང་ཡོད་མ་རེད། ཁོ་རང་གི་སྒྲ་གང་ཡིན་པ་འདི་ཁ་ཐུག་མར་ལབ་ཡས་རེད། ཐ་ཡིན་ན་ཐ། བ་ཡིན་ན་བ། ས་ཡིན་ན་ས་ཟེར་ལབ་ཡས་རེད། ཨ་ནི་ཁོ་ཚོ་ཚང་མ་སྡོམ་བརྒྱབ་ཡོང་དུས་ཙམ་པ་ཨ་ནི་ཐབས་ཆགས་པ་རེད་མ་གཏོགས་གཞན་ཁ་ཐུག་ཀློག་ཡོང་དུས་ཐ། བ། ས་ཟེར་ཀློག་ཡས་རེད། ཀློག་གི་རེད་བ། སྦྱོར་ཀློག་རྒྱག་དུས་ཙམ་པ་ལ་ཐ་བྱས། བ། ས་ཟེར་ཀློག་སོང་ཨ། ད་ཐ་བ་ས་ལབ་དུས་ཙམ་པ་ཨ་ནི་ཐ་མཉམ་པོ་སྡོམ་བརྒྱབ་ཡོང་དུས། སྡོམ་ཚིག་རེད་བ། ཁོ་ཚོ་ཚང་མ་མཉམ་པོ་སྡོམ་ཡོང་དུས་ཐབས་ལབ་ཡ་དེ་གཞི་ནས་ཆགས་པ་རེད། ཐབས་ཟེར་གྱི་སྒྲ་དེ་དེ་ནས་གཞི་ནས་ཐོན་པ་རེད། ཁོ་ཚོ་སྡོམ་བརྒྱབ་པ་རེད་བ། འོ་དེ་རེད། ད་དེ་ལྟ་ཨ། དེ་ལ་ལྟ་ཅི་ལྟ་ད་ང་ཚོ་ག། དཔེར་ན་ག་ང་ས་གང་ད་ཅི་ང་ཚོ་སྦྱང་རྒྱུ་ལྕགས་རང་དུ་དེ་དུ་ག་ང་ས་གང་ག་ང་ས་གང་། ངས་ལབ་ཡིན་པ་འདི་གཉིས་ནང་ལོགས་ནས་ག་དེ་སྔོན་འཇུག་ལ་མ་ཡིན་པ་བྱེད། ཡང་ག་མིང་གཞི་ལ་ཐོབ་དགོས་རེད་ཡིན་ཤག་ཤག་ཅིག་བཞག་དགོས་རྒྱུ་མཚན་ག་རེ་ཟེར་ན། ག་དང་ང་གཉིས་པོ་དེ་སྡེ་པ་གཅིག་པ་རེད། ཀ་ཁ་ག་ང་ཟེར་དང་ག་ང་ཁོ་ཚང་མ་སྡེ་པ་གཅིག་རེད་དོ། ང་ཚོ་མ་སོང་ན་ཁོ་ཚོ་ཚོགས་པ་གཅིག་རེད་དོ། ཡང་མིན་ན་ཁོ་གཉིས་སྤུན་ཀྱག་རེད་དོ། ད་ཁོ་གཉིས་ཆང་ས་རྒྱག་ཡོད་མ་རེད་པ། བྱས་ཙང་ཁོ་གཉིས་སྡེ་པ་གཅིག་པ་རེད། སྡེ་པ་གཅིག་པ་ཡིན་ཙམ་པ་ལ་སྔོན་འཇུག་སྡེ་པ་གཅིག་པ་ཟེར་ན་ཁོ་ཚོ་ཚོགས་པ་གཅིག་གི་ནང་ལ་ཡོད་ན་ཕར་ཚུར་སྔོན་འཇུག་འགྲོ་ཡ་ཡོད་མ་རེད། སྔོན་འཇུག་རེད་ད། དེ་རྗེས་འཇུག་སྐད་ཆ་བཤད་ཀྱི་ཡོད་མ་རེད་ད། རྗེས་འཇུག་ཡང་འཇུག་ཟེར་སྐད་ཆ་བཤད་ཀྱི་ཡོད་མ་རེད་ད། སྔོན་འཇུག་སྐད་ཆ་བཤད་ཀྱི་ཡོད་རེད། སྔོན་འཇུག་འགྲོ་གི་མ་རེད། གཅིག་གིས་གཅིག་ལ་སྔོན་འཇུག་བྱས་ནས། ཁྱེད་རང་ངའི་སྔོན་འཇུག་ཡིན་ན་ང་གི་མིང་གཞི་བསྡད་དགོས་ཟེར་དེ་འདྲ་ཡོད་མ་རེད། ཁོ་རང་གཉིས་ལ་ག་རེ་ཟེར་ན་སྡེ་པ་གཅིག་པ་ཆགས་དུས་ཙམ་པ་ལ་སྔོན་འཇུག་འགྲོ་གི་ཡོད་མ་རེད། འོ་འདི་ལ་བརྟེན་ནས་ལམ་སང་ག་འདི་ལམ་སང་ཨ་ནི་ད་སྔོན་འཇུག་མེད་ན་ག་དེ་མིང་གཞི་ཡིན་པ་རེད་བ། ཨ་ནི་ག་ང་ཁོ་ག་དེ་མིང་གཞི་ལ་བཞག་པ་ཡིན་ན་ག་ད་ཀློག་དུས་ཙམ་པ་ལ་ག་ཨ་ནི་ང་ས་ཟེར་ལབ་པ་མ་གཏོགས་གའོ་བའོ་དའོ་དེ་འདྲ་བཅས་མི་འདུག་བ། ཁ་ཐུག་ག་ཡ་ལ་ག་ཟེར་ཀློག་སོང་ཨ། ང་ལ་ང་ཟེར་ཀློག་སོང་། ས་ལ་ས་ཟེར་ཀློག་གི་འདུག་བ། ཨ་ནི་ཁོ་ཚོ་སྡོམ་བརྒྱབ་ཡོང་དུས་ག་ང་ས་ཨ་ནི་གང་ཞེས་ནས་ཆགས་པ་རེད། ཀློག་སྟངས་འདི་ཚོ་ཤེས་ས་ར་དེ་མ་ཤེས་པ་དེ་གཅིག་ཀྱང་མི་འདུག་འདུག་ཞེས། ད་དེ་ནས་ད་དེ་གཅིག་ཡོད་རེད། ད་ངས་ཁ་སང་འདི་འདྲ་ཞིག་བཏང་འདུག་ཨ། མཐོང་གི་འདུག་པས། ཡི་གེ་འདི་འདྲ་ཞིག་བཏང་ཡོད་རེད། འདིའི་ཡི་གེ་བཏང་ཡ་དེ་དེ་ལ་ཡི་གེ་འདི་ཀློག་དང་ག་བྲིས་འདུག་ལབ་ན། མིང་གཞི་ངོས་འཛིན་གྱི་ནང་སྦྱོང་སྦྱོང་བརྡར་ཟེར་ལབ་འདུག་ཨ། ད་ད་ཅི་ངས་སྒང་ལ་ཡ་ཤོག་ལེབ་གཉིས་དེ་བསླབས་ནས་ད་ཁྱེད་རང་ཚོ་ཏོག་ཙམ་ཤེས་པ་ཡིན་ན་ད་སོ་སོ་སོ་སྦྱོང་བརྡར་བྱེད་ཡས། སྦྱོང་བརྡར་བྱེད་ཡས་ཀྱི་ཚིག་ག་བ་ཡོད་རེད་ཟེར་ན་དེ་ལ་ཡོད་རེད་དེ་ད། འདུག་ཨ། དེ་མཐོང་གི་འདུག་དེ་ཡི་གེ་མང་པོ་འདུག་བ། འོ་འདི་ཚང་མ་ད་བྲིས་ཡ་རེད། ཡི་གེ་འབྲུ་རེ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 ། དཔེར་ན། དེ་ཡ། ད་ག་རེ་བྲིས་དགོས་རེད་ཟེར་ན། དང་པོ་འདི་བྲིས་དགོས་རེད་ད་ཁྱེད་ཚོ། འདི་ག་རེ་ང་ས་ངས། ང་ས་ངས་ཟེར་དུས་ཙམ་པ་ལ་ད་འདི་ག་འདི་ཡིན་ས་རེད། ད་ས་ཆ་འདི་སྟོང་པ་འདུག་བ་དེ། ས་ཆ་འདི་འདི་ནང་ལ་བྲིས་དགོས་རེད་དེ། འདི་ནང་ལ་བྲིས་དགོས་རེད་ད་དེ། དེ་ལ་གཅིག་དེ་ལ་གཅིག་དེ་ལ་གཅིག་དེ་གཅིག་བྲིས་དགོས་རེད་བ། ད་ཡི་གེ་འབྲུ་གཉིས་མ་གཏོགས་མེད་དུས་ཙམ་པ་ལ་ཁོ་ས་ཆ་གཉིས་མ་གཏོགས་བདམས་ཡ་ཡོད་མ་རེད། ད་ག་འདི་བྲིས་ས་རེད། ས་ཆ་འདི་བྲིས་ཀྱི་ཡིན་པས། དེ་ལ་བྲིས། འདི་ང་བྱས། ས། ང་ས་ངས་འདུག་སེ་བྲིས་རེད་པས། ང་ས་ངས་འདུག་སེ་བྲིས་པ་ཡིན་ན་ང་དེ་སྔོན་འཇུག་ཆགས་པ་རེད་བ། ཨ་ནི་སྔོན་འཇུག་ཡི་གེ་ནང་ལོགས་ལ་ང་ཡོད་རེད་པས། ག་ད་བ་མ། འདི་ནང་ང་མི་འདུག་བ། ང་ལབ་ཀྱི་མི་འདུག་བ། ག་ད་བ་མ། ག་ད་བ་མ་འ། སྔོན་འཇུག་ག་ད་བ་མ་འ་སྔོན་འཇུག་རེད་བ། ང་ཟེར་ག་ལ་སྔོན་འཇུག་ནང་ལ་ག་མི་འདུག་བ། ང་ཟེར་དེ་འདྲ་མི་འདུག་བ། མེད་དུས་ཙམ་པ་ལ་སྔོན་འཇུག་མ་ཡིན་ན་ལམ་སང་མིང་གཞི་ཡོད་པ་ཡིན་ཙང་ད་ང་དེ་མིང་གཞི་ལ་བཞག་དགོས་རེད་བ། མིང་གཞི་ལ་བཞག་ན་ང་བྱས། ཨ་ནི་ཁོ་བང་རིམ་བྱས་ནས་ཁ་ཐུག་བྲིས་ཡ་རེད། ད་རྗེས་འཇུག་བྲིས་ཡ་རེད། ཡང་འཇུག་བྲིས་ཡ་ལ་ཡི་གེ་འབྲུ་གཉིས་མ་གཏོགས་མེད་ཙང་ཁོ་གཉིས་ས་ཆ་ཁེལ་བ་རེད་བ། དོ་ཆགས་སོང་ཨ། ད་འདིའི་ས་ཆ་དེ་བྲིས་ཚར་སོང་ན་འདི་རྗེས་ལ་ག་རེ་བྲིས་དགོས་རེད། བོད་ཟེར་ད་བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད་ཟེར་བ། བ་ན་རོ་བོ་ད་བོད་ཟེར་གྱི་ཚིག་འདི་ད་ཡ་གི་ལ་བྲིས་པ་ཡིན་ན། བ་དེ་སྤྱིར་བཏང་གི་མིང་གཞི་ལ་ཡོད་རེད། རྗེས་འཇུག་ལ་ཡོད་རེད། སྔོན་འཇུག་ལ་ཡོད་རེད་བ། འགྲོ་གི་རེད་དེ། ད་ད་ལྟ་ཡི་གེ་འདི་བ་ན་རོ་བོ་ད་བོད་ཟེར་ཡི་གེ་འདི་སྔོན་འཇུག་ལ་འགྲོ་གི་རེད་པས། འགྲོ་གི་མ་རེད་པ། མ་འགྲོ་ག་རེ་མ་གི་ལ་ཡ། ཡི་གེ་ན་རོ་ཅིག་འདུག་བ། བ་སྒང་ལ་ན་རོ་ཞིག་བྲིས་འདུག་བ། བ་སྒང་ལ་ན་རོ་གི་གུ་ཞབས་ཀྱུ་འགྲེང་བུ་ཅིག་བྲིས་ཚར་དུས་ཙམ་པ་ཁོ་སྔོན་འཇུག་མ་ཡིན་པ་རྟགས་སྟོན་ཚར་རེད་བ། ཡིན་ཙམ་པ་ཨ་ནི་ད་དེ་འདུག་བྲིས་རེད་བ། བ་ན་རོ་བྱས་ཨ་ནི་དེ་ལ་ད་བྱས་བོད་འདུག་བྲིས་དགོས་རེད་བ། ད་ག་ནང་བཞིན་ད་འདི་གསུམ་པ་དེ་ལ་ལྟ་ད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི་ཟེར་ན་བ་ནི་ཡ་ཡ་བཏགས་འདུག་སྒང་ནས་མ་ཨ་ནི་གི་གུ་འདུག་བ། ཡོད་དུས་ཙམ་པ་ནི་ཡི་གེ་ནི་འབྲུ་གཅིག་རེད་ཤག་ད་ཁོ་ག་ནས་བལྟས་པ་ཡིན་ན་ཁོ་མིང་གཞི་ཡིན་པ་ད་གསལ་པོ་ཞེ་པོ་ཆགས་ཚར་སོང་བ། ཡི་གེ་ནི་འབྲུ་གཅིག་མ་གཏོགས་མི་འདུག་བ། ཨ་ནི་ཡི་གེ་འབྲུ་གཅིག་ཟེར་ཙམ་པ་ངས་ཕར་འཕྲེད་ཐག་སྒང་ལ་འགྲོ་མཁན་བརྩི་དགོས་རེད། སྒང་ནས་མར་མ་རེད་ད། ཕར་འཕྲེད་ལ་འགྲོ་བ་ཡིན་ན་ཡི་གེ་ད་ཀ་ཟེར་ཁོ་ས་ཆ་གཅིག་མ་གཏོགས་མི་འདུག་བ། བྱས་ཙང་ད་སྒང་ནས་མར་བཙལ་ཡ་དང་བ་ནས་ཡར་བལྟ་ཡ་དེ་ཚོ་རེད། ཨ་ནི་ང་ཚོ་འཕྲེད་ཐག་སྒང་ལ་འགྲོ་གི་མེད་བ། མེད་དུས་ཙམ་པ་ད་དེ་མིང་གཞི་དེ་ཀ་ཡ་བཏགས་ཀྱ་གི་གུ་ཀྱི་དེ་ར། ཀ་ཡ་བཏགས་ཀྱ་གི་གུ་ཀྱི་དེ་བྲིས་ར་བ། ས་གསལ་པོ་ཞེ་པོ་ཆགས་སོང་བ། འོ་དེ་ནང་བཞིན་ད་ཁྱེད་རང་ཚོ་ཚང་མ་དེ་བྲིས་དགོས་རེད། ད་དེ་རྗེས་ལ་ཁྱེད་རང་ཚོ་བྲིས་ཨ། ཀ་བཏགས་ཀེ་ཟེར་དེ་དང་། ལ་བྱས་ད་འུ་ག་དགའ། པ་ན་རོ་པོ་ས་པོས། ཞ་འགྲེང་བུ་ཞེ། ད་ར་བཏགས་དྲ་ག་ས་དྲག། ས་བ་བཏགས་སྦ་ཡ་བཏགས་སྦྱ་ང་ས་སྦྱངས། ད་དེ་ཚོ་ཚང་མ་ཁྱེད་རང་ཚོ་འདི་ནང་ལ་བྲིས་དགོས་རེད། ད་ས་ཆ་དེ་ཚོ་ནང་ལ། དེ་ཚོ་ནང་ལ་བྲིས་ཡ། དེ་བྲིས་དགོས་རེད། དེ་ཚོ་ཚང་མ་ནང་བྲིས་དགོས་རེད་ད། ད་ཁྱེད་རང་ཚོ་བང་རིམ་བྱས་ནས་ས་ཆ་སྟོང་པ་བཟོས་འདུག་བ། འདི་ནང་ལ་བྲིས། ད་འདི་ཁྱེད་རང་ཚོ་ནང་སྦྱོང་འདྲ་བོ་ཅིག་འདི་ཆགས་རེད་ད། སོ་སོ་ནང་ལ་དེ་སྦྱང་ཡས་དེ་རེད་བ། ནང་སྦྱོང་བྱས། ད་འདི་ཁྱེད་རང་སོ་སོ་སྦྱང་ཨ། ཨ་ནི་དེ་རིང་གི་སློབ་ཚན་ད་ག་རང་ངས་བཞག་ཡ་ཡིན། ཨ་ནི་རྗེས་མ་ཡང་ང་ཚོ་སློབ་ཚན་གཞན་དག་ཅིག་ཁྲིད་ཆོག་རེད་བ། ལགས།